རྫོགས་འགྲོ་ཡོད་དེ་ཁོ་ལ་ལུང་པ་དེ་ན་རྨང་ཅིག་རྨང་ཅིག་ཡོད་ཡིན་པ་རེད། རྨང་དེ་ཁྱོན་ནས་ཡལ་བ་ཡང་བྱེད་ཀྱི་ཡོད་མ་རེད། འདུག་པ་ཡང་བྱེད་ཀྱི་ཡོད་མ་རེད། ད་ག་བཏང་སྙམ་ཟེར་ནས་བསྡད་ནས་ཆོས་ཞུ་ག་ཡང་འགྲོ་གི་ཡོད་མ་རེད། ཡང་བླ་མ་ལ་སྐུར་བ་བཏབ་པ་དེ་འདྲ་ཡང་བྱེད་ཀྱི་ཡོད་མ་རེད། དུས་རྟག་ཏུ་ཏོག་ཙམ་བསྡད་དེ་ཁོ་ལ་ཞང་རིན་པོ་ཆེ་སྐུ་མྱ་ངན་ལས་འདས་ཁ་ལ་ཁ་ད་ཁོ་སྤྱོད་སྒོ་ལེགས་པ་འདུག་གང་ཡིན་འདུག་བྱ་དེ་སྤྱོད་སྒོ་ལེགས་ཤག་ཁོ་ད་འབྲེལ་བ་ཞིག་ཁོ་བཟང་པོ་གི་འབྲེལ་བ་ནི་བཞག་ཐུབ་ཡས་བྱུང་མ་སོང་། ད་ཁོ་ངན་པ་གི་འབྲེལ་བ་ཅིག་བཞག་རོགས་བྱས་ནས་ང་སྨོན་ལམ་ཅིག་རྒྱག་བྱས་ནས་མ་འོངས་པ་ནང་ལ་ང་ཚོ་དང་འབྲེལ་བ་ཅིག་ཡོང་གི་རེད་བསམ་བསམ་ནས་ཁྲི་ལ་དགོངས་བྱས་ནས། རྨང་དེ་ལ་ཞིང་ཁ་ཡག་པོ་ཞེ་པོ་ཅིག་ཡོད་པ་བྱས། སྟོན་ཐོག་ཡག་པོ་ཅིག་དེ་ཡར་སྐྱེས་བྱས་ནས་ཡག་པོ་ཞེ་པོ་ཅིག་ཡོད་དུས་ཁོ་ཨ་ནི་ཁོང་ཁྲོ་མ་ཁ་ཕྱིན་བྱས་ནས་ཞང་རིན་པོ་ཆེ་རྟ་ཞོན་ནས་དེ་ཁོ་ལ་རྟ་རྒྱུག་གཏོང་བ་བྱས། ཞིང་ཁ་དེའི་ཁོ་ལ་རྟ་རྒྱུག་གཏོང་བ། རྟ་རྒྱུག་གཏོང་བ་དེ་དུས་རྨང་དེ་ནི་ཁོ་ལས་ངན་པ་ཡིན་ས་གད་མོ་ཤོར་བྱས་ནས་ལྟད་མོ་ལྟ་བསྡད་དེ་མ་གཏོགས་ཁ་གཏོང་བ་དང་རྒྱབ་སྐྱོར་བྱེད་པ་དེ་ཚོ་ཁྱོན་ནས་མ་བྱེད་པ་ཟེར། ཡོད་ཤོར་དད་པ་མ་བྱེད། རྒྱབ་སྐྱོར་མ་བྱེད། ཡང་ན་ནི་དད་པ་འདྲ་ཅིག་བྱེད་པ་ཡིན་ན་བཟང་འབྲེལ་འབྲེལ་བ་བཞག་གི་རེད་པ། ཡང་ན་ནི་དེ་ལ་སྐུར་བ་བཏབ་ནས་རྒྱབ་སྐྱོར་འདྲ་ཅིག་རྒྱབ་རེ་བྱས་ན་ཡང་ཏོག་ཙམ་ཅིག་ཕན་ནས་ངན་འབྲེལ་གྱི་འབྲེལ་བ་ཅིག་བཞག་ཐུབ་པ། དེ་འདྲ་གང་ཡང་བཞག་མ་ཐུབ་པ་བྱས་ནས་ཨ་ནི་རྨང་དེ་སྤྱོད་སྒོ་ལེགས་པ་རེད། ཞང་རིན་པོ་ཆེ་ཡང་མ་ཆོས་ཀྱི་འཁོར་ལོ་བསྐོར་དུས་སྐོར་གང་ཐང་འཇམ་དཔལ་དབྱངས་ཀྱི་སློབ་མ་རེད། ཞང་རིན་པོ་ཆེ་ཟེར་མཁན་དེ། དེ་འདྲ་ཡིན་ཙང་དེ་ནས་ང་རང་ཚོ་བྱང་ཆུབ་སེམས་དཔའ་ཚོ་ལ་བཟང་འབྲེལ་གྱི་འབྲེལ་བ་བཞག་མ་ཐུབ་པ་ཡིན་ནའི་ངན་འབྲེལ་གྱི་འབྲེལ་བ་བཞག་པ་ཙམ་གྱིས་དེ་ཙམ་གྱིས་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་པ། བྱང་ཆུབ་སེམས་དཔའི་སྨོན་ལམ་ཙམ་གྱིས་ནི་དེ་འདྲ་འགྲུབ་ཐུབ་པ། དེ་འདྲ་ཡིན་ཙང་རང་གི་དགྲ་ཟེར་མཁན་དེ་བྱང་ཆུབ་སེམས་དཔའ་ཚོ་གིས་ནི་གཉེན་ལ་བལྟ་ཐུབ་ཀྱི་རེད་བ། ང་རང་ཚོ་ད་ལྟ་དགྲ་དང་གཉེན་ཟེར་མཁན་དེ་ཉེ་རིང་དེ་ལྟ་བུ་བློ་སྐྱེས་པ་དེ་རང་གི་བློ་གི་དབང་གིས་ཕར་བལྟ་ཚུལ་དེ་མི་འདྲ་མ་གཏོགས། གཉེན་དེ་དགྲ་ལ་བལྟ། དགྲ་དེ་གཉེན་ལ་འགྱུར་གྱི་ཡིན་ན་ཡང་རང་གི་བློ་གི་བསམ་བློ་གཏོང་ཚུལ་ལ་བརྟེན་ནས་ངེས་པར་དུ་འགྱུར་ཐུབ་པ་ཅིག་རེད། འགྱུར་ཐུབ་པ་དེ་ག་རེ་རེད་ཟེར་ན། ད་ལྟ་དགྲ་བྱེད་མཁན་དེ་ཡིན་ན་སྐྱེ་བ་འབུམ་ཕྲག་མང་པོ་ཡོད་པ་དེ་ང་རང་ཚོ་ལ་ཕན་པ་སྟེར་ཐུབ་ཀྱི་རེད་བ། ཕན་པ་སྒྲུབ་ཐུབ་ཀྱི་རེད་བ། ཕན་པ་ད་ལྟ་སྐད་ཅིག་ཙམ་ཞིག་སྒྲུབ་ཐུབ་ཀྱི་རེད་བ། ཁོ་ཡི་ཁོང་ཁྲོ་ཞེ་དྲག་སློང་དུས་ང་རང་ཚོ་བཟོད་པ་ཡག་པོ་ཅིག་བསྒོམས་པ་ཡིན་ན། ཨ་ནི་ཚེ་རབས་ནས་ཚེ་རབས་ཀྱི་བར་དུ་བཟོད་པ་གོང་ནས་གོང་འཕེལ་དུ་འགྲོ་བ་ཕར་ཚུར་བཞག་སྡིག་པ་མང་པོ་བྱས་དེ་དག་འགྲོ་གི་རེད་བ། ཚོགས་མང་པོ་བྱས་དེ་བསགས་འགྲོ་གི་རེད་བ། དེ་དམིགས་ས་དེ་ག་པར་དམིགས་པ་རེད་ཟེར་ན་དགྲ་བོ་དེ་ལ་དམིགས་ནས་བྱུང་བ་རེད་བ། དེ་ཡིན་ཙང་དགྲ་རེད་ཟེར་ནས་ཕར་གཡུག་དགོས་ཡ་ཅིག་ཁྱོན་ནས་མེད་པ་རེད། དེ་ནི་དོན་དམ་པ་ལ་བརྟེན་ནས་བཏང་སྙོམས་སྒོམ་ཚུལ་ཟེར་མཁན་དེ་རེད། ཕ་རོལ་དང་ཚུ་རོལ་དང་འདྲ་བ་རེད་ཟེར། དགྲ་དང་གཉེན་ཟེར་མཁན་དེ་ཕ་རོལ་ཚུ་རོལ་ནང་བཞིན་རེད་མ་གཏོགས། ལྟོས་ས་ལྟོས་བཅས་ཡོངས་ཀྱི་དགྲ་དང་གཉེན་ཟེར་མཁན་ཞིག་ཆགས་རེད་མ་གཏོགས། དགྲ་ཡིན་ན་དགྲ་ཡིན་ཡིན་པ་ཅིག་དང་གཉེན་ཡིན་ན་གཉེན་ཡིན་ཡིན་པ་ཅིག་ཁྱོན་ནས་མེད་པ་རེད། མེད་པ་རེད། རང་ལ་རང་གི་བློ་ཡིས་ག་རེ་བཟོས་བཟོས་འདྲ་མི་ཤེས། དགྲ་དང་གཉེན་ཟེར་མཁན་དེ་སོ་སོ་བློ་ཡི་སྒོ་ནས་ཕར་བཟོས་བཞག་པ་ཡིན་ན་ནི་བཟོས་རྒྱུ་ཡོད་པ། དེ་འདྲ་ཡིན་པ་རེད། དེ་ཚོ་དྲངས་ཏེ་བཏང་སྙོམས་སྒོམ་པ་ཟེར། བཏང་སྙོམས་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་རེད་ཟེར། དེ་ལོ་དང་ཟླ་བ་མང་པོ་ག་ཚོད་འགོར་གྱི་ཡོད་ནའི་དེ་ལ་བསྒྲིགས་ནས་འགོར་གྱི་ཡོད། གལ་ཆེན་པོ་ཞེ་དྲག་རེད་ཟེར། ཡི་དམ་གྱི་ལྷ་སྐུ་བས་ལོ་དང་ཟླ་བ་བས་མང་པོ་ཅིག་བསྒོམས་པ་ལས་ཀྱང་བཏང་སྙོམས་ལན་མ་གཅིག་བས་ཉི་མ་གཅིག་ཙམ་ཞིག་བསྒོམས་པ་དེ་ཕན་ཡོན་ཆེ་གི་རེད་ཟེར་ནས་དེ་འདྲ་གསུང་གི་འདུག་མ། དེ་ལྟར་བཏང་སྙོམས་ཟེར་མཁན་དེ་ངེས་པར་དུ་ཡང་སྒོམ་དེ་གོ་ལ་སོ་སོ་བསྒོམས་ནས། རང་ངོ་ལ་ལྟོས་ནས་སེམས་ཅན་ལ་ཉེ་རིང་བྱེད་མི་ཉན་པ། གཞན་ལ་ལྟོས་ནས་ཉེ་རིང་བྱེད་མི་ཉན་པ། རང་ལ་ལྟོས་ནས་ཉེ་རིང་བྱེད་མི་ཉན་ཟེར་མཁན་དེ་དགྲ་བྱེད་མཁན་དེ་ཨ་མ་ཕན་པ་མང་པོ་སྒྲུབ་པ་རེད་ཟེར། གཉེན་བྱེད་མཁན་དེ་རང་ལ་དགྲ་མང་པོ་བྱེད་པ་རེད། བར་མའི་སེམས་ཅན་དེ་ཡང་དགྲ་བྱེད་མྱོང་། གཉེན་བྱེད་མྱོང་རེད་ཟེར། ཚོ་བསམ་བློ་མང་པོ་ཅིག་བཏང་དུས་སྐོར་ལ་ནམ་ཞིག་ཡིན་ཚེ་ན་ཉམས་འགྲོ་གི་རེད་བ། དེ་རང་ལ་ལྟོས་ནས་ཉེ་རིང་བྱེད་མི་ཉན་པ་དེ་རེད། གཞན་ལ་ལྟོས་ནས་ཉེ་རིང་བྱེད་མི་ཉན་པ་དེ་དགྲ་གཉེན་བར་མ་གསུམ་པོ་དེ་ཉམ་ཐག་པ་ཡིན་པས་བྱས་པ་རེད། རང་ལ་རེ་ལྟོས་ཆགས་པ་ཡིས་བྱས་པ་རེད། དེ་གསུམ་པོ་དེ་ལ་རེ་ཐང་བྱེད་དགོས་ཡ་གལ་མི་འདུག་སྤྲང་པོ་གསུམ་རང་ལ་ལྟོ་སློང་ག་ཡོང་པ་ཡིན་ན་ཁོ་ཚོ་གསུམ་པོ་དེ་ལ་ཉེ་རིང་བྱེད་དགོས་ཀྱི་མི་འདུག་བསམ་ཟེར་ན་དེ་བསམ་བློ་བཏང་ནས་དགའ་ཡ་དེ་རེད། ད་དེ་བཞིན་གཤེགས་པའི་གཟིགས་ངོ་ལ་ལྟོས་ནས་ཉེ་རིང་མེད་པ་ཟེར་དེ་རེད། དོན་དམ་པ་ལ་ལྟོས་ནས་ཉེ་རིང་བྱེད་མི་དགོས་པ། རང་གི་བློ་ཡི་སྒོ་ནས་ཕར་བཏགས་ན་ད། ཡུལ་གྱི་སྒོ་ནས་དེ་ལྟ་བུ་དགྲ་གཉེན་ཟེར་མཁན་དེ་རྩ་བ་ནས་མེད་པ། དེ་ཚོ་བསམ་བློ་བཏང་ནས་དེ་ནས་བཏང་སྙོམས་ཟེར་མཁན་དེ་བསྒོམས་པ་ཡིན་ན་རང་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད་བ། ཡང་ནས་ཡང་དུ་བསམ་བློ་བཏང་བྱས་བསྒོམས་པ་ཡིན་ན། ད་ལྟ་སྐབས་འདིར་ཚད་མེད་བཏང་སྙོམས་ཟེར་བ། མི་གསུམ་པོ་དེ་ལ་བྱུང་སོང་ན་དེ་ནས་མི་བཞི་ཟེར་ལྔ་ཟེར་ཅིག་བྱས། དེ་ནས་དེ་ལས་མང་དུ་བཅུ་ཟེར་བྱས། དེ་ནས་ལུང་པ་དེ་ཡི་མི་ཚང་མ་ཐམས་ཅད། ལུང་པ་དེ་ཡི་མི་ཚང་མ་ཐམས་ཅད་གང་སོང་ན་འཛམ་བུ་གླིང་པའི་ནི་སེམས་ཅན་གང་ག་ལ་བཏང་སྙོམས་སྒྲུབ་པ་ཡིན། དེ་ལས་སླ་པོ་ཞེ་པོ་ཅིག་ཆགས་ནས་བཏང་སྙོམས་དེ་རྒྱུད་ལ་སྐྱེ་གི་ཡིན་པ་རེད། དང་པོ་ནས་སེམས་ཅན་མང་པོ་ཅིག་ལ་དམིགས་ནས་སྒོམ་ཁ་བྱས་པ་ཡིན་ན་རེ་རེ་རེ་ལས་བཀག་འོང་སྟེ་བཏང་སྙོམས་ཁྱོན་སྐྱེ་འགྲོ་ཡོད་མ་རེད། ཉེ་རིང་རྐྱང་རྐྱང་ཅིག་མ་གཏོགས་ཡོང་གི་མ་རེད། ཉེ་རིང་རྐྱང་རྐྱང་ཅིག་མ་གཏོགས་མེད་པ་རེད། ད་དེའི་རྗེས་སུ་ཡིན་ན་མར་ཤེས་སྒོམ་དགོས་རེད་བ། བཏང་སྙོམས་ཡག་པོ་ཅིག་བྱུང་ཚར་སོང་ན་མར་ཤེས་ཟེར་མཁན་དེ་སྒོམ། བཏང་སྙོམས་མེད་པ་ཡིན་ན་མར་ཤེས་ལ་སོགས་པ་ཚོ་སྒོམ་དགོས་པ་ཡིན་ནའི་ཡོང་ཡ་ཁྱོན་ནས་མེད་པ་རེད། བཅུ་བདུན་པ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་ཞལ་ནས། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་འདི་འདྲ་བའི། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། ཞེས་གསུངས་པ་ལྟར། བཏང་སྙོམས་ཟེར་འདྲ་མིན་ཚོ་སྐྱེ་ཐུབ་ལས་སླ་འདུག་མ། ང་བསམ་བློ་གཏོང་གི་ཡིན་ན་ལས་སླ་པོ་ཞིག་རེད། མར་ཤེས་ཟེར་མཁན་དེ་རྒྱུད་ལ་སྐྱེ་ཁག་པོ་ཞེ་དྲག་ཡོད་རེད། ད་སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ་དེ་ཤེས་དགོས་རེད་བ། དེ་ཡིན་ཙང་སྐྱེ་ཁག་པོ་ཞེ་དྲག་ཞིག་རེད། དེ་གཙོ་བོ་གཙོ་བོ་ནི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ཡིན་ན་དེ་ཁ་ཚོད་དེ་ཕན་ཐོགས་བྱས་པ་ཡིན་ན། ཨ་ནི་རིགས་པ་རྩོད་པ་ཡིན་ན་རྩོད་གོ་ཆོད་ཡིན་པ་རེད། གཞན་ལེའུ་གཉིས་པའི་སྐབས་སུ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དང་ཕྱི་མ་སྒྲུབ་པའི་རིགས་པ་ག་ཚོད་སྐྱོན་ཁ་བྱས་པ་ཡིན་ན་ཡང་མར་ཤེས་སྒྲུབ་པའི་རིགས་པ་དེ་ལ་མ་ཕན་ན་རྩོད་པ་དེ་ད་གཟོད་རྩོད་པ་རེད། ཚེ་འདིའི་ཙམ་གྱིས་ཚེ་འདིའི་གུ་རྒྱ་ཙམ་ཞིག་རེད་མ་གཏོགས་གཞན་ཕན་ཐོགས་མེད་པ་རེད་ད། རྐང་པ་གཉིས་དེ་ནི་ཤེས་གྲྭ་ཁྲག་རེད་དེ། ཡིན་ན་ཡང་རིག་པའི་རྣམ་གྲངས་མང་པོའི་སྒོ་ནས་ཁོ་བསམ་རྒྱུ་ཡོད་པ་ཡིན་ཙང་ཏོག་ཙམ་དྲག་གི་རེད། མ་ཤེས་དེ་ཡིན་ན་སྒྲུབ་བྱེད་ཀྱི་རིགས་པ་ཅི་ལས་ཡོད་མ་རེད་ཟེར། དེ་ཡིན་ཙང་རྒྱུད་ལ་ཅིག་ཁག་གི་རེད། དེ་ཙམ་དུ་རྟོགས་པར་མི་དཀའ་མོད། དེ་ལ་ད་ལམ་ཁོ་རང་རྐྱང་རྐྱང་དྲངས་ནས་བསམ་གྱི་བསྡད་པ་ཡིན་ནའི་བསམ་པའི་སྟེང་དུ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས་སྒོམ་འོང་དེ་ལམ་དེ་ཕན་ཐོགས་ཀྱི་མ་རེད་བ། དེ་ཙམ་གྱིས་ཕན་ཐོགས་ཀྱི་མ་རེད་བ། དེ་ཡིན་ཙང་ཧ་ཅང་ཅིག་ཁག་པོ་ཞེ་དྲག་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ལ། རིགས་པས་སྒྲུབ་དགོས་ཤིང་། དེས་རྣམ་འགྲེལ་གྱི་སྐྱེ་བ་ཡོངས་སུ་ལེན་པ་ན་འཇམ་མགོན་དབང་པོ་བློ་ལྟར་རང་གི་རིགས་ལ་ལྟོས་མེད་ཀྱི། ཞེས་གསུངས་ཀྱི་རིགས་པ་ཅི་ལས་མེད་པས་རྟོགས་དཀའ་ལ། དེ་ལ་དང་པོ་རིགས་པས་ཡ་མཐའ་ཐུག་མེད་དུ་སྒྲུབ་དགོས་པས། དེ་རིགས་ཀྱི་སྲིད་དེ་ཁ་སང་གི་སྲིད་ཀྱི་རྒྱུ་ཡིན་ཞིང་། དེའང་མཁའ་མཉམ་གྱི་རིགས་རྒྱུ་ཡིན་པ་ནས་བཟུང་མ་ཡི་མངལ་ནས་སྐྱེས་མ་ཐག་པའི་སྲིད་དེ་སྐྱེས་ཁ་མའི་རྒྱུ་ཡིན་ཞིང་། མངལ་དུ་ཞུགས་མ་ཐག་པའི་སྲིད་དེ་ཞུགས་ཁ་མའི་རིགས་པའི་རྒྱུ་ཡིན་པའི་ཕྱིར་ཟེར་བ་དེ་ཚོ་རིམ་པས་བཞིན་དུ་སྒྲུབ་དགོས་ཀྱི་མེད། ད་རེས་ཀྱི་སྲིད་དེ་ཁ་སང་གི་སྲིད་ཉེར་ལེན་བྱེད་པ་ལ་བརྟེན་ནས་བྱུང་བ་རེད་བ། ཁ་སང་གི་སྲིད་དེ་མཁའ་མཉམ་གྱི་སྲིད་ཉེར་ལེན་བྱེད་པ་ལ་བརྟེན་ནས་བྱུང་། ཏོག་ཙམ་ཡར་ཡར་ཡར་དེ་འགྲོ་དེ་ཨ་ནི་ཕྱི་རོལ་དུ་བཙས་མ་ཐག་པའི་སྲིད་དེ་མ་ཡི་མངལ་དུ་ཡོད་མཁན་གྱི་སྲིད་དེ་ཉེར་ལེན་བྱེད་པ་ལ་བརྟེན་ནས་བྱུང་བ་རེད་བ། མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་སྲིད་དེ་ཡིན་ན་སྐྱེ་བ་སྔ་མ། སྐྱེ་བ་སྔ་མའི་གི་ནི་སྲིད་དེ་ཉེར་ལེན་བྱེད་པ་ལ་བརྟེན་ནས་བྱུང་བ་ཡིན་པ་དེ་ཨོ་དེ་སྒྲུབ་དགོས་པ། ད་དེ་སྒྲུབ་ཐུབ་པ་ཡིན་ན་དེ་ནི་སྐྱེ་བ་སྔ་མ་གི་སྔ་མ། སྔ་མ་གི་སྔ་མ་སྒྲུབ་ཡས་དེ་ལས་སླ་གི་རེད་བ། ད་ལྟ་གི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་སུ་སེམས་དེ་ལ་རང་གི་ཉེར་ལེན་དུ་གྱུར་པའི་སེམས་ཅིག་ཡོད་པ་ཡིན་ན། ཨ་ནི་སྐྱེ་བ་ཡིན་མ་དེ་ཚོ་རིམ་འགྲོ་རེད་བ། ཁོ་གཅིག་པ་གཅིག་རྐྱང་རེད་བ། གང་ག་ཡོང་དགོས་ཀྱི་རེད་མ་གཏོགས། ཁོ་གཅིག་པུ་ལ་ཡོད་ནས་གཞན་མ་ལ་མེད་པ་དེ་དེ་འདྲ་ཅིག་སྲིད་ཡིན་མ་རེད་བ། དེ་ཡིན་ཙང་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ཀྱི་སེམས་དེ་རང་གི་ཉེར་ལེན་དུ་གྱུར་པའི་སེམས་སྔ་མ་ཅིག་ཡོད་པ་དེ་ངེས་པར་དུ་སྒྲུབ་དགོས། གྲངས་མེད་ཡིན་ཙང་མ་ཡང་གྲངས་མེད་སྒོ་ཕྱེ་གི་རེད་བ། སྐྱེ་བ་གྲངས་མེད་རེད། སྐྱེ་བ་གྲངས་མེད་ཡིན་པ་ཙམ་གྱིས་མ་ཟད་པ་མི་ཡི་སྐྱེ་བ་རྐྱང་རྐྱང་ལ་ཡང་གྲངས་མེད་མང་པོ་ཅིག་ཡོད་རེད། ང་ཚོ་མི་ཡི་སྐྱེ་བ་ལེན་པ་རྐྱང་རྐྱང་ལ་ཡང་གྲངས་མེད་རེད། རི་དྭགས་ཤ་བ་ཡི་སྐྱེ་བ་ལེན་པ་དེ་ལ་ཡང་གྲངས་མེད་རེད། རི་དྭགས་དགོ་བ་གི་སྐྱེ་བ་ལེན་པ་དེ་ལ་ཡང་གྲངས་མེད་རེད། ད་ག་ནང་བཞིན་ས་འོག་གི་འབུ་སྲིན་དེ་འདྲ་སྐྱེ་བ་ལེན་པ་ལ་ཡང་གྲངས་མེད་རེད། བྱ་བྱིའུ་སྐྱེ་བ་ལེན་པ་ལ་ཡང་གྲངས་མེད་རེད། ང་ཚོ་སྐྱེ་བ་འདི་བྱེད་མ་མྱོང་ཟེར་གྱི་སེམས་ཅན་གཅིག་ཡོད་མ་རེད་བ། སེམས་ཅན་ག་འདྲ་ཅིག་གཟུགས་པོ་སྐྱེས་པ་ཡིན་ནའི་ང་ཚོ་དེ་འདྲ་བ་ཅིག་སྐྱེ་བ་ཅིག་ལེན་མྱོང་བ་ཐག་པས་ཆོད་དེ་ཡོད་རེད་བ། འབུ་སྲིན་སོགས་རེ་རེ་ནས་ཀྱང་ལུས་བླངས་པའང་གྲངས་མེད་ཅིང་། དེ་ལྟར་སེམས་ཅན་ང་རང་ཚོ་སེམས་ཅན་ལས་ཀྱང་རང་གི་སྐྱེ་བ་དེ་གྲངས་མང་བ་རེད། མང་ཡ་དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་ཉིད་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་པ་དེ་ཟེར་ན་སེམས་ཅན་རྫོགས་འགྲོ་གི་རེད་བ། རང་གི་སྐྱེ་བ་ཟེར་དེ་རྫོགས་ཡ་ཡོད་མ་རེད་བ། སེམས་ཅན་ཐམས་ཅད་དུ་དཔེ་རིན་ཐང་གཅིག་པ་བྱས་ནས་སེམས་ཅན་རེ་ལ་རང་གི་སྐྱེ་བ་རེ། སེམས་ཅན་རེ་ལ་རང་གི་སྐྱེ་བ་རེ་བཞག་གི་ཡིན་ནའི་སེམས་ཅན་གྲངས་ཀ་གང་ག་རྫོགས་ཚར་ནས་རང་གི་སྐྱེ་བ་རྫོགས་ཀྱི་མ་རེད་བ། དེ་ལས་མང་ཙམ་ཞིག་བསྡད་ཡོད་རེད་བ། ཨ་ནི་སེམས་ཅན་རེ་ལ་རང་གི་སྐྱེ་བ་རེ་བཞག་ནས་ད་ལྟའི་སེམས་ཅན་རེ་ལ་རང་གི་སྐྱེ་བ་གཉིས་གཉིས་བཞག་པ་ཡིན་ནའི་ད་ལྟའི་རང་གི་སྐྱེ་བ་དེ་ལས་མང་ཙམ་ཞིག་སླེབས་བསྡད་ཡོད་རེད་བ། ཨ་ནི་སྐུ་ལ་གསུམ་གསུམ་བཞག་གི་ཡིན་ནའི་དེ་ལས་མང་ཙམ་ཞིག་བསྡད་ཡོད་རེད་བ། དེ་འདྲ་ཡོད་པ་ཡིན་ཙང་རང་གི་སྐྱེ་བ་དེ་གྲངས་མེད་ནས་གྲངས་མེད་གྲངས་མེད་ནས་གྲངས་མེད་མང་པོ་བླངས་ཚར་བ་རེད། བླངས་པ་ཡིན་ཙང་སྔ་ཕྱི་དང་དགོངས་ཕྱི་ཚང་མ་ཐམས་ཅད་ལ་མ་རེ་རེ་དགོས་ཀྱི་རེད། མ་རེ་རེ་དགོས་ཚུལ་ཙང་སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་ལ་ལྡང་ཡ་ཁྱོན་ནས་མེད། མ་བྱས་པ་ཙམ་གྱིས་མ་བྱས་པ་ནི་མ་གྲངས་མེད་མང་པོ་བྱས་ཚར་རེད། མིའི་སྐྱེ་བ་ལེན་པ་རྐྱང་རྐྱང་གིས་མ་གྲངས་མེད་བྱས་ཚར་རེད། མིའི་སྐྱེ་བ་ལེན་པ་ཁོ་རང་རྐྱང་རྐྱང་གིས་མ་གྲངས་མེད་བྱས་ཚར་རེད། ཨ་ནི་དུད་འགྲོ་ཤ་བ་དང་དགོ་བ་ལ་སོགས་པ་རེ་རེ་ནས་སྐྱེ་བ་ལེན་པ་དེའི་ཚེ་ན་རང་གི་མ་བྱས་པ་དེ་གྲངས་མེད་མང་པོ་བྱས་ཚར་རེད། རང་གི་སྐྱེ་བ་དེ་ཧ་ཅང་མང་པོ་ཡིན་ཟེར་ཙང་། དེ་ཐམས་ཅད་རང་གི་ཨ་མ་བྱས་པ་ཙམ་མ་ཟད་ཨ་མ་རེ་རེ་གཉིས་རེ་བྱས་པ་ཙམ་ཡང་འདང་གི་མ་རེད། ཨ་མ་གྲངས་མེད་མང་པོ་བྱས་ཚར་རེད། གྲངས་མེད་མང་པོ་བྱས་མ་བྱས་ན་ཁྱོད་འདང་ཡས་ཁོ་རང་ཡོད་མ་རེད། མི་འདང་བ་ཡིན། དེར་བཤེས་སྤྲིང་གིས་མ་ཡི་ཚུལ་དང་རྒྱ་ཤུག་ཚི་གུ་ཙམ་ཞེས་གསུངས་ཀྱི་དངོས་དེ་མ་ཡི་མ་དེ་ཡི་མ་གསུམ་ལ་སྦྱར་ཡང་སྐབས་འདིར་བླ་མའི་གསུང་རྒྱུན་དང་ཁ་བསྒྱུར་ནས་ས་ཆེན་པོ་དེ་རྒྱ་ཤུག་གི་ཚི་གུ་ཙམ་གྱི་རིན་པོ་ཆེ་དེ་རང་གི་ཚེ་འདི་ཡི་མ། སྐྱེ་བ་སྔ་མའི་མ། དེ་ཡི་སྔ་མའི་མ། རིང་ལོ་ཞེས་བཞག་ཅིང་རྫོགས་ཏེ། མ་ཡི་གྲངས་ཀྱི་བརྒྱ་སྟོང་གི་ཆ་ཡང་མི་འགྲོ་ཟེར། ས་ཆེན་པོ་ཟེར་དུས་འཇིག་རྟེན་གྱི་ཁམས་ཀྱི་ས་ཡོངས་རྫོགས་གང་ག་དཔེར་ན་རྒྱ་ཤུག་གི་ཚི་གུ་ཙམ་གྱིས་བསྒྲིལ་བྱས་ནས། ང་ཚོ་ནང་ལོགས་དཔེར་ན་ཤེལ་ཏོག་དེ་ཚོའི་ནང་ལོགས་ལ་ཚི་གུ་ཟེར་གྱི་ཆུང་ཆུང་ཞིག་ཡོད་རེད་བ། ཆེ་ཆུང་དེ་ཙམ་གྱིས་བསྒྲིལ་ནས། ཆེ་ཆུང་དེ་ཙམ་གྱིས་བསྒྲིལ་བྱས་ནས་རང་གི་སྐྱེ་བ་རེ་རེ་ལ་མ་རེ་རེ། མ་རེ་རེ་ཡོད་རེད་བ། དེ་རང་གི་སྐྱེ་བ་དེ་ཡི་མ་རེད་ཟེར་ནས་ཀ་ལ་གཅིག་བཞག་སྐྱེ་བ་སྔ་མ་དེ་ཡི་མ་རེད་ཟེར་ནས་ཀ་ལ་གཅིག་བཞག་ནས། དེ་བྱས་པ་ཡིན་ན་འཇིག་རྟེན་གྱི་ཁམས་ཀྱི་ས་ཆེན་པོ་ཡོངས་སུ་རྫོགས་པ་གང་རྫོགས་ན་ཡང་རང་གི་མ་དེ་ད་ལྟ་ཡང་དེ་ནས་བརྒྱ་ཆ་ཙམ་ཡང་འགྲོ་ཡོད་མ་རེད། བརྒྱ་ཆ་དང་སྟོང་ཆ་ཙམ་ཡང་འགྲོ་ཡོད་མ་རེད། དེ་ལས་མང་ཙམ་ཞིག་བསྡད་ཡོད། འཇིག་རྟེན་གྱི་ཁམས་ཀྱི་ས་ཆེན་པོ་ཚང་མ་ཐམས་ཅད་རྫོགས་ཚར་ན་ཡང་རང་གི་མ་རྫོགས་ཀྱི་ཕར་ཙམ་བཞག་ནས་དེ་ལས་མང་ཙམ་ཞིག་བསྡད་ཡོད་རེད། འོ་དེ་ཡིན་ཙང་མ་ཡི་ཚུལ་དང་རྒྱ་ཤུག་ཚི་གུ་ཙམ་ཟེར། དངོས་བསྟན་བྱེད་ཀྱི་ཡིན་ན་ཁ་སང་ཟེར་ནང་བཞིན་བྱས་ནས་དེ་ཟེར་བ། དངོས་བསྟན་བྱེད་ཀྱི་ཡིན་ན་མ་ཡི་མ་ཟེར། རང་གི་མ། རང་གི་མ་ཡི་མ། དེ་ཡང་མ་དེ་ཡི་མ་ཟེར་ཏོག་ཙམ་ཡར་བརྩིས་ནས། དངོས་བསྟན་ལ་སྦྱར་གྱི་ཡིན་ན་ཏོག་ཙམ་རེད་ཟེར། ཡིན་ནའི་བླ་མའི་མན་ངག་བྱེད་ཀྱི་ཡིན་ན་རང་གི་ཚེ་འདི་ཡི་མ། སྐྱེ་བ་སྔ་མའི་མ། སྔ་མ་དེ་ཡི་མ། དེ་ཡི་སྔ་མ་མ་ཟེར་ནས་ཨོ་ཏོག་ཙམ་བརྩི་གི་ཡིན་ནའི་ཤུགས་བསྟན་ལ་དེ་ལྟ་བུ་ཅིག་གོ་ཆོད་ཀྱི་རེད་ཟེར། ད་ལྟ་ཚིག་ཟིན་ལ་བྱེད་ཀྱི་ཡིན་ན་མ་ཡི་ཐུག་མཐའ་དེ་རེད་བ། མ་ཡི་ཐུག་མཐའ་དེ་ག་པར་ཐུག་གི་རེད་ཟེར་ན་རྒྱ་ཤུག་གི་ཚི་གུ་ཙམ་ཟེར། ཨོ་ཏོག་ཙམ་རེད་དེ། རང་གི་མ་ཁོ་རང་རང་ལ་གྲངས་ཀ་བརྒྱབ་ནས་སྦྱར་ནའི་ཤུགས་བསྟན་ལ་འགྲིག་གི་རེད་ཟེར། དེ་ཡི་སྔ་མའི་མ་ཞེས་རི་ལུང་བཞག་ཀྱང་རྫོགས་ཏེ། ཐ་མ་ནས་སྐྱབས་རྗེ་བདེ་ཆེན་སྙིང་པོ་དེ་དྭགས་པོ་བླ་མ་རིན་པོ་ཆེ་སྐུ་མདུན། བྱང་ཆུབ་ཀྱི་སེམས་སྦྱངས་ནས་མར་ཤེས་སྦྱངས་ཡོད་ཁ་ཐུག་དེ་བསམ་བློ་བཏང་ནས་ཨ་ནི་མར་ཤེས་རྒྱུད་ལ་སྐྱེས་སོང་ཟེར་ཅིག་རྣམ་ཐར་ནང་ལ་དེ་འཁོད་འདུག་མ། དེ་ས་ཆོས་རྗེ་རྡོ་རྗེ་ཆོས་ཀྱི་ཧ་མ་ལམ་རིམ་གསུང་དུས་དེ་བས་ནན་ཏན་བྱས་ནས་དེ་གསུང་གི་འདུག་སེམས་ཅན་གང་ག་སངས་རྒྱས་ཉིད་ཡིན་ཙང་སེམས་ཅན་ཐམས་ཅད་ལ་རྫོགས་རྒྱུ་ཡོད་པ་ཅིག་རེད། རྫོགས་རྒྱུ་ཡོད་པ་རེད། ཡང་མཚན་ཉིད་པ་དེ་ཚོས་ལམ་སང་འཁོར་གསུམ་འགྱུར་རྒྱུ་དྲན་གྱི་རེད། དེ་བསམ་བློ་བཏང་ནས་མ་གཏོང་ཟེར་གནས་སྐབས་ཅིག་རེད། ལམ་སང་འཁོར་གསུམ་བསྐུར་དགོས་བསམ་སོ་ར་མི་དྲན་གྱི་རེད། མཚན་ཉིད་པ་དེ་ཚོས། འོ་དེ་འདྲ་ཅིག་སེམས་ཅན་གྱི་མཐའ་ལ་རྫོགས་རྒྱུ་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་རྒྱུ་ཡོད་རེད། རང་ཉིད་ཀྱི་འཁོར་བ་སྐྱེ་བ་ལེན་པ་དེ་ལ་སྐྱེ་བ་ལ་གྲངས་མེད་རེད། དེ་ཡིན་ཙང་ནི་སེམས་ཅན་ཐམས་ཅད་ལས་ཀྱང་རང་གི་མ་མང་བ་ཡོད་རེད། རང་གི་མ་མང་བ་ཙམ་གྱིས་མ་ཟད་པར་སེམས་ཅན་པས། སེམས་ཅན་གྱི་གྲངས་ཀ་བརྒྱབ་ནས་རང་གི་མ་དེ་གྲངས་ཀ་དེ་ཡིན་ན་དེ་ཟླ་10་ཙམ་ཞིག་བཞག་པ་ཡིན་ན་ད་ལྟ་རང་གི་སྐྱེ་བ་དེ་ཟད་ཡོད་མ་རེད། དེ་འདྲ་བསམ་བློ་གཏོང་པ་ཡིན་ན་མར་ཤེས་རྟོགས་པ་དེ་རྒྱུད་ལ་སྐྱེ་གི་འདུག་ཟེར་ནས་རྣམ་ཐར་ནང་འཁོད་འདུག་ཨ། དེ་མ་གཏོགས་གཞན་ང་ཚོ་མར་ཤེས་རྟོགས་པ་དེ། ལམ་རིམ་གྱི་བློ་སྦྱོང་དེ་ལ་རྟོགས་པ་གཅིག་ཁ་ཤོས་ཁ་ཤོས་དེ་མར་ཤེས་དང་བཤེས་གཉེན་བསྟེན་ཚུལ་གྱི་སྐབས་སུ་རྩ་བ་དད་པ་སྦྱང་བ་ཟེར་ནས་དེ་གཉིས་ཡིན་གསུངས་འདུག་ཨ། ད་ལྟ་ང་རང་ཚོ་བསམ་བློ་གཏོང་གི་ཡིན་ན་དེ་གཉིས་ཡོད་དགོས་ཚོད་འདྲ་གཅིག་ངོ་ནས་འདུག་ཨ། དེ་མར་ཤེས་ཟེར་མཁན་དེ་རྒྱུད་ལ་སྐྱེ་ཁག་པོ་ཞེ་དྲག་རེད་བ། ཨོ་དེ་བསམ་བློ་གཏོང་ནས་དེ་བསམ་བློ་གཏོང་པ་ཡིན་ན་དེ་ནི་སྐྱེ་གི་འདུག་ཟེར་ནས་དེ་གསུང་གི་འདུག་ཨ། དེ་མ་ཟད་སེམས་ཅན་ཐམས་ཅད་འཚང་རྒྱ་ཉིད་ཡིན་པས་སེམས་ཅན་དཔེར་ན་ང་རང་ཚོ་ད་གིན་ཟེར་ནང་བཞིན་གྱི་ཤ་བ་གཅིག་པོ་ཡོད་ནི་ང་རང་ཚོ་ལུས་མ་བླངས་ཀྱང་ཡོད་མ་རེད། ཤ་བའི་ལུས་ལེན་པ་ལ་ཡང་གྲངས་མེད་རེད་བ། ད་ག་ནང་བཞིན་དགོ་བའི་ལུས་མ་ལེན་པ་ཡོད་མ་རེད། བླངས་པ་ལ་གྲངས་མེད་རེད་བ། ད་ག་ནང་བཞིན་ང་རང་ཚོ་བ་ཕྱུགས་ཡི་ལུས་མ་ལེན་པ་ཡོད་མ་རེད། བ་ཕྱུགས་ཡི་ལུས་དེ་གྲངས་མེད་བླངས་ཚར་རེད་བ། ད་ག་ནང་བཞིན་ནི་ས་འོག་གི་འབུ་སྲིན་དེ་ཚོས་འབུ་སྲིན་རེ་རེ་མཐོང་དུས་ང་ཡང་དེ་དང་དེ་ཤ་བ་ལུས་བླངས་མྱོང་གི་རེད་བསམ་བསམ་རེད་མ་གཏོགས་བླངས་པ་ལ་གྲངས་ཀྱིས་མི་ཆོད་པ་རྐྱང་རྐྱང་རེད་བ། སེམས་ཅན་རེ་རེ་ལ་ཡང་ང་རང་ཚོ་གྲངས་མེད་མང་པོ་བླངས་ཚར་བ་རེད་བ། དེ་འདྲ་ཡིན་ཙང་ནི་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད་པ། དེ་ཡང་མི་འདི་དཔེར་ན་འཛམ་བུ་གླིང་ལ་ཆ་བཞག་གི་ཡིན་ན་ས་ཕྱོགས་འདི་འདྲ་ཅིག་ན་ང་རང་ཚོ་མ་སྐྱེས་ཆ་ཡོད་མ་རེད། སྐྱེས་པ་ལ་ཡང་གྲངས་ཀྱིས་མི་ཆོད་པ་རེད། དེ་ཡིན་ཙང་མ་དེ་ལ་ཡང་ནི་གྲངས་ཀྱིས་མི་ཆོད་པ་རེད། ས་ཆ་ག་པར་ངོས་འཛིན་བྱེད་ཀྱི་ཡིན་ན་ང་ཚོ་ས་ཆ་དེ་སྐྱེས་མ་མྱོང་ཟེར་ས་ཆ་མཛུབ་གུ་བཙུགས་ཡས་ཁྱོན་ནས་ཡོད་མ་རེད། སྐྱེས་པ་ལ་གྲངས་ཀྱིས་མི་ཆོད། དེ་བཞིན་དུ་ཤར་ལྷོ་ནུབ་བྱང་། ཨ་ནི་ད་ལྟའི་རྒྱུད་ལ་སྐྱེ་གི་མི་འདུག་ན་ཨ་ནི་ཁྱོད་རང་ལ་མ་གཏན་ནས་ཡོད་མ་རེད་པས་ཟེར། རང་གིས་རང་ལ་སྐད་ཆ་དྲིས་ནས་མ་སྐྱེ་ཡོད་མ་རེད་པས་ཟེར་ན་མ་ཡོད་རེད། ཚེ་འདིའི་ང་མ་ཡོད་རེད་ཟེར་གི་རེད་བ། མ་ཡོད། ང་མངོན་སུམ་དུ་མཐོང་ཡ་འདུག་མ་ཡོད་ཟེར་གི་རེད་བ། འོ་ན་སྐྱེ་བ་སྔ་མ་དེ་སྐྱེ་བ་སྔ་མ་དེ་མངོན་སུམ་དུ་མཐོང་བ་ཅིག་རེད་བ། སྐྱེ་བ་སྔ་མ་དེ་རང་གི་མ་དེ་སྐྱེ་བ་སྔ་མ་དེ་མངོན་སུམ་དུ་མཐོང་བ་རེད་བ། ཨ་ནི་དེའི་སྐྱེ་བ་སྔ་མ་དེ་སྐྱེ་བ་སྔ་མ་མ་མངོན་སུམ་དུ་ཁོ་རང་གིས་མཐོང་བ་རེད་བ། ཡོད་རེད་བ་ད། ཨ་ནི་ང་རང་ཚོ་སྐྱེ་བ་ཕྱི་མ་ཅིག་ལེན་སོང་ན་སྐྱེ་བ་ཕྱི་མ་དེ་རང་གི་མ་དེ་མངོན་སུམ་དུ་མཐོང་གི་རེད་བ། དེ་ཡིན་ཙང་ནི་རང་གི་མ་དེ་གྲངས་མེད་པ་རེད་ཟེར་དགོས་རྒྱུ་མཚན་དེ་རེད། ང་ཚོ་དེ་ལམ་རིམ་ཆེན་མོ་ནང་ལ་ཏོག་ཙམ་ཞིག་ལས་ཡོད་མ་རེད། རྩ་བ་ཏོག་ཙམ་ཞིག་ལས་ཡོད་མ་རེད། ལམ་རིམ་ཆེན་མོ་ནང་ལམ་རིམ་གཞན་མ་ཚོ་ལ་ཏོག་ཙམ་ཞིག་ལས་ཡོད་མ་རེད། ད་ལྟ་རྣམ་གྲོལ་ལམ་སྦྱངས་དེ་རྒྱས་ཤོས་རེད། དེ་རྒྱས་དགོས་ག་རེ་ཡིན་ན་ཧ་མ་ནས་བླ་མ་རྡོ་རྗེ་འཆང་ཁོ་རང་རང་མར་ཤེས་དེ་རྒྱུད་ལ་སྐྱེ་དཀའ་བ་དེ་ལ་རིགས་པ་ཡང་དག་མཐའ་སྐོར་རི་སྐོར་བྱས་ནས་དཔེ་ཟླ་བ་མང་པོ་བར་དུ་ཧ་ལམ་ལོ་ཙམ་བྱས་ནས་མར་ཤེས་ཁོ་རང་རྐྱང་རྐྱང་ལ་འགོར་སོང་ཟེར་གྱི་འདུག་བ། ད་མར་ཤེས་རྟོགས་པ་རྒྱུད་ལ་སྐྱེས་ཚར་ཟེར་ན་དེ་ནས་ཤར་མ་རེད་བྱས་ནས་ཉིན་རེ་མ་འདས་པ་བྱས་ནས་རྟོགས་པ་རྒྱུད་ལ་སྐྱེ་གི་འདུག་ཟེར་གྱི་གསུང་གི་འདུག་བ། དེ་ཡིན་ཙང་མར་ཤེས་རྒྱུད་ལ་མ་སྐྱེས་ན་ཡིད་མ་ཚང་མ་ཐམས་ཅད་བཀག་ཚར་རེད་བ། དེ་བྱུང་དེ་འདྲ་བྱུང་བ་རེད་ཟེར། མན་ངག་དེ་ནི་དེ་ནི་བསྐུལ་བ་ཡིན་ཟེར། མཐའ་སྐོར་རི་སྐོར་བྱས་བྱས་ནས་ནི་མན་ངག་དེ་མ་ཉམས་པ་བྱས་ནས་སྒོམ་བྱས་ནས་མར་ཤེས་རྒྱུད་ལ་སྐྱེ་བཅུག་དགོས་རེད་ཟེར། དེ་བསྒོམས་པ་ན་དང་པོ་ཚེ་འདིའི་ཨ་མའི་སྐྱེ་བ་སྔ་མའི་མ་མང་དུ་སྐྱེས་པ་བསྒོམ་ཟེར། ཚེ་འདིའི་ཨ་མ་བསམ་བློ་གཏོང་ནས་ད་སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་ཡིན་པ་ཤེས་ཚར་སོང་ན་དེ་ནས་ཚེ་འདིའི་ཨ་མ་བསམ་བློ་གཏོང་ནས་ཚེ་འདིའི་ཨ་མ་དེ་ཚེ་འདི་ཙམ་གྱིས་མ་ཡིན་པ་སྐྱེ་བ་མང་པོའི་བར་དུ་ང་མ་བྱས་པ་རེད། མིའི་མ་བྱས་པ་ཚོ་ཕར་ལ་བཞག་ནས་དུད་འགྲོའི་ལུས་ལེན་པ་དེ་ཡི་ཚེ་ན་མ་མང་པོ་ཅིག་བྱས་པ་རེད། དཔེར་ན། འབུ་སྲིན་གྱི་སྐྱེ་བ་ལེན་པ་དེ་ཡི་ཚེ་ན་ང་གི་མ་མང་པོ་བྱས་པ་རེད། ཙི་ཙི་དང་བྱི་བ་ལ་སོགས་པ་དེ་འདྲའི་སྐྱེ་བ་ལེན་པ་དེ་ཡི་ཚེ་ན་ང་ཡི་མ་མང་པོ་བྱས་པ་རེད་བསམ་བསམ་འདྲ། འགྲོ་བ་གཞན་ལ་སྤོ་བྱས་ནས་ཚེ་འདིའི་ཨ་མ་དེ་ལན་མ་གཅིག་ཙམ་ཞིག་མ་ཡིན་པར་ལན་མ་བརྒྱ་སྟོང་ཁྲི་ཕྲག་མང་པོའི་བར་དུ་ང་ཡི་ཨ་མ་བྱས་བྱས་ནས་དེ་འདྲ་བྱས་པ་རེད་བསམ་བསམ་འདྲ། དེ་ནས་མ་དེ་ལ་བྱུང་སོང་ནས་དེ་ནས་ཕ་ལ་བསྒོམ་ཟེར། ཚེ་འདིའི་ཕ་དེ་ཨ་ནི་ཚེ་འདིའི་ཕ་བྱས་མ་གཏོགས། སྐྱེ་བ་སྔོན་མ་ནང་ལ་ཨ་ནི་ང་ཚོ་མ་མང་པོ་བྱས་ཡོད་རེད་བ། མི་གཞན་དང་དེ་ནས་བར་མ་དང་དེ་དག་ལ་མྱོང་བ་ལེགས་པར་ཐོན་ན་དགྲ་ལ་དམིགས་ནས་མ་བྱས་པར་སངས་རྒྱས་སེམས་ཅན་ཐམས་ཅད་ལ་དམིགས་ཏེ་སྦྱོང་། འོ་ན་མ་ཡིན་ན་ངོ་ཤེས་དགོས་པ་ལ་དེ་མི་ཤེས་པས་མ་མིན་ནོ་སྙམ་ན་སངས་རྒྱས་ཀྱིས་ཀྱང་མ་མ་བྱས་པས་སེམས་ཅན་གཅིག་ཀྱང་མ་ཟད་པས། རང་རེ་ངོ་མ་ཤེས་པ་མ་གཏོགས་མ་དངོས་གནས་ཡིན་ཏེ་ཚེ་འདིའི་མ་ཡང་ཁྱི་ལྟ་བུ་བྱས་ནས་ཡོད་ཀྱང་རང་གིས་མི་ཤེས་ལ་ཟེར། ཚེ་འདིའི་མ་དེ་ང་རང་ཚོ་ཚེ་རིང་པོ་བསྡད་པ་ཡིན་ན། ཨ་མ་ཁྱི་ལ་སྐྱེས་བྱས་ནས་རང་གི་འཁྲིས་ལ་ལྟོ་སློང་ག་ཡོང་གི་ཡོད་ན་ཡང་ང་ཚོ་ཁྱི་རེད་ཟེར་ནས་མར་དེད་ཀྱི་རེད་མ་གཏོགས་རང་གི་ཨ་མ་སོང་སོང་རམ་དྲན་གྱི་མ་རེད་བ། ས་མ་ཡིན་ན་མ་ངོ་ཤེས་པའི་ངེས་པ་ཡོད་མ་རེད། ངོ་ཚེ་འདིའི་མ་ངོ་མ་ཨོ་བ་ལ་ཡི་དོན་དུ་ནི་ཕྲུ་གུ་གི་མ་ངོ་མི་ཤེས་དེ་འདྲ་ཆགས་ཀྱི་རེད་བ། ཕ་ཤ་ཟ་ཞིང་མ་ལ་ཚོགས་ཞེས་པའི་ལོ་རྒྱུས་ལྟར་ཡིན་པས་ངོ་མི་ཤེས་པ་ཙམ་མ་ཡིན་པའི་རྒྱུ་མཚན་དུ་མི་འགྱུར་རོ་ཟེར། མ་མེད་པའི་རྒྱུ་མཚན་དུ་མི་འགྱུར་རོ་ཟེར། དེ་སྲིད་པས་མ་མེད་པར་མི་འགྱུར་ཏེ་དེ་བརྗོད་ན་ཚེ་སྟོད་ཀྱི་མ་ཡང་ཚེ་སྨད་ཀྱི་མ་མེད་པར་འགྱུར་ཞེས་ཟེར། ང་རང་ཚོ་སྐྱེ་བ་སྔ་མ་མ་དེ་ཚོ་ཁ་ཐུག་ཁ་ཐུག་བསྡད་ཚར་རེད། མ་མ་རེད་བསམ་བསམ་རམ་དྲན་པ་ཡིན་ན་འོ་ན་ཚེ་འདིའི་ཚེ་སྟོད་ཀྱི་མ་དེ་ད་ལྟ་ཚེ་སྨད་ཀྱི་མ་དེ་མ་རེད་པས། འོ་དེ་ཟེར་ནས་ཁོ་གཉིས་རིགས་འགྲེ་གཏོང་བ་རེད་བ། ཁ་སང་གི་མ་ཡང་དེ་རིང་གི་མ་མིན་པར་བརྗོད་དེ་དེ་བདེན་ཟེར་བས་སོ། དེ་ནི་ཕྲ་བའི་མི་རྟག་པ་སྟེ། ཐོས་པ་མ་སྐྱེས་པས་རྟོགས་པར་དཀའ་མོད། དཔེར་ན། གཟན་དེ་ལྟ་བུ་ཡང་། ན་ནིང་གསར་པའི་སྐབས་དྲི་མ་ཅན་མིན་ཞིང་། གོས་མདོག་ཡང་མེད་པ་ལ། དེ་ཡི་རྒྱུ་བདེན་པར། སེམས་ཅན་འབུ་གྲོག་མ་ཅིག་མཐོང་བ་ཡིན་ན། འབུ་གྲོག་མ་དེ་རང་གི་མ་བྱས་རང་ཉིད་དེ་ཡི་བུ་བྱས་པ་དེ་ཡི་ཚེ་ན། སྐྱིད་སྡུག་ཚང་མ་ཐམས་ཅད་ཁོ་ལ་རེག་དགོས་པ་ཞིག་ཤར་བ་རེད་བསམ་སོ། དམ་ཅི་ནས་ལྷང་ལྷང་དྲན་ཐུབ་པ་ཞིག་སེམས་ཅན་གང་འདྲ་ཅིག་མཐོང་བ་ཡིན་ནའི་དེ་ལྟ་བུ་དྲན་ཐུབ་པ་ཞིག་བྱུང་སོང་ན་དེ་ནི་མ་ཤེས་རྒྱུད་ལ་སྐྱེས་པའི་ཚད་དེ་རེད་ཟེར། མ་ཤེས་རྒྱུད་ལ་འཁྲུངས་པ་ཇོ་བོ་རྗེ་ལྟ་བུ་དགོས་ཚུལ་གསུངས་ཟེར། ང་ཇོ་བོ་རྗེ་གིས་སེམས་ཅན་ག་འདྲ་ཞིག་མཐོང་སོང་ན་ཨ་མ་ཟེར་བ་རེད་བ། ཨ་ནི་ཇོ་བོ་རྗེའི་ཞབས་ཕྱི་དེ་ཚོས་སེམས་ཅན་ང་ཚོ་རྟ་དྲེལ་ལ་སོགས་པ་ཇོ་བོ་རྗེ་ལ་ཕེབས་མཁན་མང་པོ་ཡོད་ཟེར་ཙང་ཨ་ནི་མང་དྲགས་ཀྱི་འདུག་ག་པར་ཕེབས་པ་ཡིན་ནའི་ཇོ་བོ་རྗེ་མཉམ་དུ་ལ་ཨ་ནི་དེད་འགྲོ་གི་རེད་བ། ཨ་ནི་ལྕགས་ཚིལ་པོ་ཞེ་དྲག་འདུག་འགའ་ཤས་བཙོང་ཆོག་པ་ཅི་ཟེར་ཏེ་ཨ་ནི་ཁྱེད་རང་ཚོ་ཨ་མ་བཙོང་གི་པས་ཟེར་བཀའ་ཇོ་བོ་རྗེ་གིས་བཀའ་བཀྱོན་གནང་བ་རེད་བ། ཨ་མ་བཙོང་གི་པས་ཟེར། དེ་འདྲ་གསུངས་པའི་ལོ་རྒྱུས་འདུག་ཨང་། གཉིས་པ་དྲིན་དྲན་པ་ནི་དེ་ལྟར་སེམས་ཅན་རྣམས་ད། ཨ་མ་ཡིས་དེ་ནས་ཟླ་དགུ་ཞག་བཅུའི་བར་དུ་མངལ་དུ་བཟུང་བ་དེ་ཡི་ཚེ་ན་ཨ་མ་ཡིས་བྱེད་ཐོག་ཏོག་ཙམ་མ་འདྲེས་དེ་འདྲ་བྱས་སོང་ན་ཨ་ནི་མངལ་དུ་ང་རང་ཚོ་ཚེ་འཕོ་འགྲོ་གི་རེད་བ། མངལ་དུ་ཤི་འགྲོ་གི་རེད་བ། ཨ་མ་ཡང་རང་གི་ལག་པ་ན་སྒོ་ང་ཡོད་པ་ནང་བཞིན་བྱས་ནས་ཡིད་བཞིན་གྱི་ནོར་བུ་ལག་པ་ན་ཡོད་པ་ནང་བཞིན་བྱས་ནས་བསྐྱངས་མཁས་པ་ཞེ་དྲག་བསྐྱངས་བྱས་ནས་ཨ་ནི་ད་ལྟ་ང་རང་ཚོ་རབ་ཏུ་བྱུང་རྒྱུ་ཡོད་པ་དང་བསྟན་པ་དང་མཇལ་ཡ་ལ་སོགས་པ་ཚང་མ་ཐམས་ཅད་ཐོག་མ་གལ་ཆེ་དེ་ཨ་མ་དེ་རེད་བ། ཨ་མ་ཡག་པོ་མ་བྱས་ན་སོ་སོ་ཡི་ཤི་ཚར་རེད་བ། མི་ལུས་ཐོབ་པ་ཡིན་ནའི་ཕན་མ་ཐོགས་ཞིག་ཤི་བ་རེད་བ། ཨ་མ་དེ་ཉིད་ཀྱི་དྲིན་ཡིན་ཟེར་དེ་ཐོག་མ་གལ་ཆེ་བ་རེད། བར་དུ་སྐྱེས་པ་ན་ཡང་གང་ཡང་མི་ཤེས་པ་ཤ་ཡི་འབུ་ལྟ་བུ་དེ་སོར་བཅུ་ཡི་རྩེ་ལ་བླངས་ཟེར། ད་ནི་ང་རང་ཚོ་སྐྱེས་པ་དེ་ཡི་ཚེ་ན་དེ་ནི་འབུ་དང་སྐྱེས་པ་རེད་མ་གཏོགས་འགུལ་སྐྱོད་ཙམ་ཡང་སྟོན་ཐུབ་མ་རེད། ག་གེ་བྱེད་ཐུབ་མ་རེད་བ། འབུ་སྲིན་ཆུང་ཆུང་ཅིག་དང་བྱིའུ་ཕྲ་མོ་ཅིག་གིས་ང་ཚོ་སྲོག་སྐྱེལ་གྱི་ཡིན་ནའི་སྐྱེལ་ཐུབ་ཡ་དེ་འདྲ་ཅིག་རེད་དེ་ཡོད་རེད་བ། འབུ་དང་སྐྱེས་པ་གཅིག་ཀྱང་ཆགས་དེ་ཡོད་རེད་བ། བྱིའུ་ཕྲ་མོ་ཅིག་གིས་སྨན་རིགས་ལ་སོགས་པ་ཟ་གི་ཡིན་ན་ཟ་ཐུབ་ཡ་གི་བ་དེ་ལྟ་བུ། གནས་སྐབས་དེ་ལ་ཨ་མ་ཡིས་བསྐྱངས་པར་མ་གཏོགས་ཨ་མས་མ་བསྐྱངས་ན་དེ་ཡོང་མ་རེད་བ། དེ་ནས་ཨ་མ་གིས་སོར་བཅུའི་རྩེ་ལ་བླངས་ཟེར་སོར་མོ་བཅུ་གི་པའི་རྩེ་ལ་བླངས། དེ་ནས་གཏེར་རྙེད་པ་ལྟ་བུ་དགའ་ཚོར་སྐྱེས་ཏེ་ཟེར། རང་ལ་ནི་ན་ཚ་ཆེན་པོ་ཞེ་དྲག་ཡོད་རེད་དེ་ཡིན་ན་ཡང་གཏེར་ཅིག་རྙེད་པ་ནང་བཞིན་བྱས་ནས་དགའ་ཚོར་ཆེན་པོ་ཅིག་བྱས་བྱས་ནས་ཤ་ཡི་གྲུ་ལ་སྦྱར་ཟེར། ཆག་འགྲོ་གི་རེད་གསུངས་ནས་ཤ་ཡི་གྲུ་ལ་སྦྱར། སྦྱངས་པའི་གཏེར་ལ་བཞག་བརྩེ་བའི་མཛོད་ཀྱིས་གསོས་ཟེར། དེ་ནས་སྣོད་བཅུད་ཁོ་རང་རང་ཡང་ཕྲུ་གུ་དེ་ཚོ་ལ་མི་འདྲ་ཅིག་ཨ་མ་ཡིས་བསྟན་གྱི་ཡོད་རེད་བ། ཤིན་ཏུ་ནས་ནི་སྙིང་ཐག་པ་ནས་ཁོ་བརྩེ་བ་ཡོད་པའི་རྟགས་མཚན་དེ་ལས་གདོང་གི་རྣམ་འགྱུར་དེ་ཚོ་ཡོད་པའི་མི་འདྲ་ཅིག་བསྟན་བྱས་ནས་བརྩེ་བ་ཆེན་པོ་ཞིག་པོའི་སྒོ་ནས་བསྐྱང་དགོས་རེད་བ། སྣ་ལག་པས་ལྟོ་དང་ཁ་ཆུ་དང་སྣ་ཆུ་དེ་ཚོ་ཡོད་ནས་ལག་པས་ཕྱིས་པ། དེ་ནས་ལག་པས་ཕྱིས་ཆོག་པ་ཡང་གནོད་དོགས་ནས་ཁ་ཡིས་ཕྱིས། ལག་པས་ཕྱིས་ཀྱི་ལག་པས་ཕྱིས་པ་ཡིན་ན་ཕྲུ་གུ་དེ་ལ་གནོད་འགྲོ་གི་རེད་བསམ་བསམ་འདྲ་མོ་ཅིག་བྱས་ནས་རང་གི་ཁ་གིས་ནི་སྣ་ཏོག་དང་ལུད་པ་ལ་སོགས་པ་ཚོ་ཕྱིས་དགོས་རེད། མི་གཙང་བའི་ཤ་ལ་སོགས་པས་དྲི་ཆོག་པའང་ཡང་ཕྲུ་གུ་ལ་གནོད་ཀྱི་རེད་བསམ་བསམ་འདྲ་མོ་བྱས་ནས་ལག་པ་འཇམ་པོའི་སྒོ་ནས་ཕྱིས་ཀྱི་ནས་ལག་པ་འཇམ་པོའི་སྒོ་ནས་མདོར་ན་ནི་མི་གཙང་བའི་ཁ་གིས་ཕྱིས་ནས་ཅི་ལས་དག་གི་ཡིན་ནས་བདག་ཐོག་ཏུ་ཚུན་ཆད་སྙིང་རྗེ་ཆེན་པོ་ཡོད་རེད། དེའི་སྐབས་ལ་ཨ་མ་དེ་ཞེ་དྲག་སྙིང་རྗེ་ཆེན་པོ་བྱུང་བ་རེད། དེའི་སྐབས་སུ་རང་ཉིད་མ་སྐྱེས་གོང་ཆུ་ཚོད་གཅིག་ཙམ་རེ་ཡལ་བར་དོར་ནའང་། སོ་སྐྱེ་དགུ་ཡས་ནི་ཉི་མ་གཅིག་ལོན་པ་ཡིན་ན་ཡང་ན་ནི་ཁྱི་ལ་སོགས་པ་ཚོས་ཟས་འགྲོ་གི་རེད། ཡང་ན་ནི་སེམས་ཅན་འབུ་སྲིན་ཡས་ཀྱི་དེའི་སྐྱོན་བྱེད་འགྲོ་གི་རེད་བ། ཡང་ན་ནི་གཡང་ས་ཆེན་པོ་དེ་འདྲ་དུ་མ་ལྷུང་བ་དེ་འདྲའི་ཡོང་གི་རེད་བ། དེ་འདྲ་བྱེད་མ་ཤེས་པ་ཞིག་ཉི་མ་རེ་རེ་ལ་ཡང་སྲོག་སྒོ་བརྒྱ་རེ་བརྒྱ་རེ་བྱས་ནས་ཨ་མ་དེ་གིས་བཏོན་བཞག་ཡོད་རེད། བུ་ལ་སྡུག་བསྔལ་འབྱུང་བ་ལས་རང་ལ་སྡུག་བསྔལ་འབྱུང་བ་ཞི་ནས་ལྡང་ཞིག་ཟེར། དེ་ཡོང་ཐག་ཆོད་ཡོང་གི་འདུག་བ། ང་ཚོ་ད་རེས་ངའི་སྨན་གྱི་མཐོང་ཆོས་འདུག་བ། ཕྲུ་གུ་དེ་ལ་ན་ཚ་ལ་སོགས་པ་བྱུང་ཟིན་ན་ཁོ་ཡི་སྐེ་ལ་དེ་ང་རང་ན་རེ་བྱས་ན་བསམ་ས་ཁ་གཏོང་ཚིག་གཏོང་མེད་པར་སྙིང་ཐག་པ་ནས་དེ་འདྲ་དྲན་གྱི་འདུག་བ། ད་ཁ་ང་རང་རང་ན་རེ་བྱས་ན་བསམ་ས་རང་བྱས་ཁོ་མ་ན་ཅི་ང་ན་རེ་བྱས་ན་ཟེར་གདམ་ཁ་ལ་གཏོང་རྒྱུ་ཡོད་པ་དང་དངོས་སུ་རྒྱལ་རྒྱུ་ཡོད་པ་བྱས་པ་ཡིན་ན་མངོན་སུམ་དུ་ཁོང་རྒྱལ་ཐུབ་ཡ་གི་དེ་ལྟ་བུ་ལ་ནི་ཨ་མ་དྲིན་གྱིས་རང་ལ་དྲིན་སྐྱོབ་པར་བ། གང་ཞིག་ཐ་ན་གཉིད་ཀྱི་ཚེའང་བུ་ལ་སེམས་པ་འབའ་ཞིག་གིས་སྔར་རྒྱུན་ལྟར་གྱི་སོས་དལ་ཉམས་མ་ཐོབ་ཟེར། གཉིད་ཁུག་པ་དེའི་ཚེ་ན་ཨ་ནི་སོ་སོ་འབྲི་ཀློག་རྒྱག་སྟངས་མི་འདྲ་བ་དང་ལག་པ་བཞག་སྟངས་མི་འདྲ་བ་ཐོག་ནས་ཨ་ནི་ཕྲུ་གུ་དེ་ལ་གནོད་ཀྱི་རེད། དེ་བསད་བཞག་མི་ཡོང་བསམ་བསམ་འདྲ་མོ་དོགས་ཟོན་ཆེན་པོ་ཅིག་བྱེད་དགོས་ཡ། གཉིད་ཡིན་ནི་སྐབས་སུ་ཡང་ནི་ལྷོད་བདེ་བདེ་བྱས་ནས་གཉིད་ཉལ་ཡ་མེད་པ་བྱས་ནས་སེམས་ཚ་པོའི་སྒོ་ནས་ཉལ་དགོས་ཡ། དེ་འདྲ་ཆགས་དགོས་རེད། དེས་མ་ཟད། སྐོམ་པ་བརྫུས་པ་ཚུན་ཆད་དུ་གཏོང་མང་བ་དང་ཟས་ཟ་སྟངས་ཚུན་ནས་ཀྱང་རིགས་བཞི་ཡི་སློབ་པས་ཟེར། སྐོམ་པ་བརྫུས་སྟངས་སློབ་དགོས་རེད་བ་ཕ་མ་གིས། ཨ་མ་གིས་ནི་སྐོམ་པ་བརྫུས་སྟངས་སློབ་པ་སྐད་ཆ་བཤད་རྒྱུ་སློབ་པ་དེ་འདྲ་བས་རིམ་པས་རིམ་པས་བཞིན་དུ་ང་རང་ཚོ་སློབ་དགོས་རེད་བ། ཟས་ཟ་སྟངས་ལ་སོགས་པ་བརྫུས་སྟངས་སློབ་པ། ད་ལྟ་འབྲུ་གདོང་དང་གཏོང་མང་བ་སོགས་ལ་སྤོབས་པ་མེད་པར་བདེན་ཀྱང་ཕ་ར་རང་གི་ངོ་ཁ་གང་གཏོང་ལའང་བདེ་དང་བཏང་སྙིང་དང་སྡུག་བསྔལ་ཁྱད་དུ་བསད་ནས་བསགས་པའི་ནོར་རང་གི་ཤ་ལས་ཆད་པར་བཟུང་ནས་ལོངས་སྤྱོད་མི་བྲ་བ་མི་བྱེད་དེ། བུ་བུ་མོ་ལ་ཁྱིམ་འདོགས་པ་དང་མནའ་མ་འདོགས་པ་དང་རབ་ཏུ་བྱུང་བ་མགུ་རུ་བཀོད་པ་སོགས། མ་རང་ལ་ཁོ་ཁ་གང་ཡོད་པའི་བཀའ་དྲིན་གྱིས་སྐྱོང་ཟེར། ཨ་ཁུ་སྐྱོང་དེ་ནས་རང་གི་ཟ་མ་ཟ་བ་འཐུང་མ་ཟ་བ་དཀའ་ལས་ཞེ་དྲག་བརྒྱབ་ནས། ད་ནི་དངུལ་སྒོར་མོ་རེ་རེ་ཡིན་ནའི། དེ་ནས་དཀའ་ལས་མང་པོ་བརྒྱབ་ནས་འགྲོ་དགོས་ཡ། སྡིག་པ་དཔེ་ཤ་ཕོག་ཐོག་ཅིག་ནས་འགྲོ་དགོས་ཡ་རྒྱུ་ནོར་སོ་སོ་གིས་ནི་ཁུར་སྐྱེལ་མ་མྱོང་ཡ་དེ་ཚོ་ཕངས་མེད་ཅིག་གཏོང་བྱས་ནས། རང་གི་ཕྲུ་གུ་ཡི་དེ་ཚོ་དཔེ་ཕངས་མེད་ཅིག་གཏོང་བྱས་ནས། ཨ་ནི་བུ་བུ་མོ་འགའ་ཤས་འགའ་ཤས་ཡིན་ན་ཁྱི་འབོད་པ་ལ་སོགས་པ་དེ་ཚོ་བྱེད་དུས་སྐབས་ལ་སྐུ་ལ་སྐུ་ཆ་དེ་ཚོ་མང་ཐག་ཆོད་སྟེར་གི་རེད་བ། འགའ་ཤས་འགའ་ཤས་ཡ་རབ་ཏུ་བྱུང་ནས་ནི་དགེ་རྒན་ལ་ཡ་བྱས་ནས་དགེ་རྒན་ལ་ཡ་བྱས་ན་དཔེ་ལེགས་བྱས་ན་ཨ་དྲག་རྣལ་འབྱོར་ཡག་པོ་བྱས་ན་ཨ་དྲག་རྣམ་པ་སྣ་ཚོགས་བྱས་ནས་རང་གི་བུ་དེ་དགུ་ཐོན་རེ་བྱས་ན་སོ་སོ་རྣམས་བྱས་ནས་དེ་འདྲ་ཀྱི་ཨ་མ་དཀའ་ལས་རྒྱག་དགོས་རེད་བ། མདོར་ན་རང་གི་ཤེས་ཚད་དང་ནུས་ཚད་ཀྱིས་ཕན་བདེ་གང་ཡིན་ཕན་འབད་པས་བསྒྲུབ། གནོད་པ་དང་སྡུག་བསྔལ་སེལ་བར་བྱེད་པ་ཙམ་གྱིས་དྲིན་ཚད་མཐའ་མེད། དེ་བཞིན་དུ་ཕ་སོགས་སེམས་ཅན་གཞན་ཐམས་ཅད་ཀྱིས་ཀྱང་དྲིན་གྱིས་བསྐྱངས་པ་འདྲ་བ་ཡིན། དེ་ལྟར་སེམས་ཅན་ཐམས་ཅད་ཀྱིས་རང་གི་ཚེ་འདི་ཡི་ཨ་མ་དེ་བསམ་བློ་གཏོང་བྱས་ནས་སེམས་ཅན་གཞན་མ་ཚོ་ལ་ཁ་བསྐོར་བྱས་ནས་རང་གི་ཕ་དེ་ཡང་ནི་ཚེ་འདི་ཡི་ཨ་མ་དེ་དང་འདྲ་བ་བྱས་ནས་ནི་མ་བྱེད་རེས་བྱེད་དེ་དེ་ལྟ་བུ་བྱེད་པ་རེད་བསམ་བསམ་རྣམས་བྱེད། འོན་ཏང་ནང་བཞིན་རང་གི་ཉེ་དུ་སྤུན་ཀྱག་ལ་སོགས་པ་དེ་ཚོ་བསམ་བློ་གཏོང་། ཨ་ནི་ལུང་པ་གཅིག་པ་ཡིན་པ་དེ་ཚོ་བསམ་བློ་གཏོང་། དེ་ནས་རྒྱ་ཆེར་འགྲོ་བྱས་ན་གྲོང་གཅིག་པ་ཡིན་པ་དེ་ཚོ་བསམ་བློ་གཏོང་། གྲོང་ཁྱེར་གཅིག་པ་ཡིན་པ་དེ་ཚོ་བསམ་བློ་གཏོང་། རིམ་པས་རིམ་པས་བཞིན་དུ་སེམས་ཅན་རེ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 ་ནས་ཨ་ནི་རང་གི་མ་བྱས་པ་དེ་ཡིན་ན་ཚེ་འདིའི་ཨ་མ་དང་འདྲ་བ་དེ་ལྟ་བུ་བྱས་པ་རེད་བསམ་བསམ་རྣམས་ཀྱི་བསམ་བློ་གཏོང་གི་རེད། དེ་ཡི་ཚེ་ཡང་ད་ལྟ་ཡིན། རི་དྭགས་འགའ་ཞིག་འགའ་ཞིག་ཕྲུ་གུ་དེ་འགྲོ་མ་ཐུབ་དེ་ཕྲུ་གུ་ལ་ཆགས་བྱས་ནས་གཅན་གཟན་ཟ་ཁ་ཡོང་དུས་སྐབས་ལ་བྲོས་མ་ཐུབ་བྱས་ནས་རང་གི་སྲོག་བློས་གཏོང་ནས་དེ་འདྲ་ཟ་རུ་བཅུག་ཡས་དེ་འདྲ་ཡོང་གི་འདུག་ཨང་། ཨ་ནི་རྔོན་པ་ལ་སོགས་པ་ཚོས་བསད་ཁ་ཡོང་དུས་སྐབས་ལ་རང་གི་ཕྲུ་གུ་ལ་ཆགས་བྱས་ནས་ཨ་ནི་རྔོན་པའི་ལག་པར་བསྐུར་ཡས་དེ་འདྲ་ཡོང་གི་འདུག་ཨང་། དེ་ཚོ་ང་རང་ཚོ་ཨ་མ་གིས་དེ་འདྲ་མང་པོ་བྱས་ཚར་རེད་པ། ཁྱིམ་ནས་འབུ་གཅིག་ལས་མ་རྙེད་ནའང་བྱིན་ནས་གསོ་བར་བྱེད། རང་གི་ཁ་ནང་འབུ་གཅིག་མ་གཏོགས་མེད་པ་ཡིན་ནའི་ཕྲུ་གུ་དེའི་ཁ་ནང་བླུགས། དེ་ལྟར་ཡང་ཐག་རིང་ཐུང་གཉིས་ཙམ་མེད་པར། ཐོང་རེ་ཨ་ར་མགོ་ལོག་ལུང་པ་ན་ལ། དུས་རྟག་ཏུ་ཇག་པ་རྒྱག་སྡོད་མཁན་ཅིག་ཡོད་པ་འདྲ་འདུག་ཨ། ཇག་པ་རྒྱག་སྡོད་མཁན་དེ་ཡིས་ནི་དུས་དགུ་མ་ཅིག་རྟ་དགུ་མ་ཅིག་རྟ་དགུ་མ་ཅིག་ལ་ནི་གཏད་པའི་བཞག་རྒྱུ་ཡོད་པ་བྱས། ཨ་ནི་ཁོ་ཁོང་ཁྲོ་ཟ་བྱས་རྟ་དགུ་མ་དེ་ལ་གྲི་བཙུགས་ནས། གྲི་བཙུགས་དུས་སྐབས་ལ་རྟེ་བོ་རྟེ་གི་ས་ལ་མར་ལྷུང་བྱས། ས་ལ་མར་ལྷུང་ཡོང་དུས་ལ་ཨ་མ་ཨ་ནི་གྲི་བཙུགས་པའི་སྡུག་བསྔལ་ཅིག་ཡོད་རེད། རྟེ་བོ་མ་ཤི་ཡའི་སྡུག་བསྔལ་ཅིག་ཡོད་རེད། སྡུག་བསྔལ་ཚད་མེད་པ་ཞིག་མྱོང་གི་རེད། དེ་ཡིན་ནའི་ཕྲུ་གུ་དེ་ལ་སྙིང་རྗེ་ཐག་ཆོད་བྱས་ནས་ལྕེ་ལེ་གིས་བལྡགས་ནས། ལྕེ་ལེ་གིས་བལྡགས་བྱས་ནས་འཇམ་པོ་བྱས་ང་ད་རང་གི་སྡུག་བསྔལ་ཁྱོན་ནས་མ་བསྟན་པ་རེད། དེ་ནང་བཞིན་ནས་ང་ཚོ་དེའི་སྐབས་དེ་ན་ཨ་ནི་རྟེ་གི་དེ་རང་ཉིད་ཡིན་ཧ་གོ་མ་རེད། རྟེ་གི་དེ་རང་ཉིད་དང་ཨ་ནི་རྟ་དགུ་མ་དེ་སེམས་ཅན་གཞན་ཡིན་པས་ཧ་གསལ་གྱི་རེད་པ། ད་ཤི་ཁ་མའི་མ་དེ་གིས་རྟེ་བོ་ལ་ཅི་ལྟར་དུ་བྱམས་པའི་ཡིད་ཆེས་པའི་ཐོག་ནས་ཇག་པ་དེ་ཇག་ལས་སྐྱོབ་པ་བྱུང་བ་རེད་ཟེར། ཇག་པ་ཡིན་ནའི་དེ་ལྟ་བུ་སེམས་ཅན་དེ་ལ་བརྟེན་བྱས་ནས་ནི་ཧ་ལས་ཐག་རིང་པོ་ཆོད་ནས་སྙིང་རྗེ་ཐག་ཆོད་མ་ཆོད་བྱས་ནས་དེ་ནས་བཟུང་སྟེ་ཇག་པ་མ་བྱས་པ་རེད། ཇག་པ་བྱས་པའི་ལས་དེ་སྤངས་པ་རེད། དེའི་དུས་ཀྱི་རྟེ་བོ་དེ་རང་ཡིན་ལ་རྟ་དེ་གཞན་དེ་མིན་པས་ཉེས་པ་ཅི་ཡོད། དེ་ལྟར་ཚེ་འདིའི་མས་རང་ལ་དྲིན་གྱིས་ཇི་ལྟར་བསྐྱངས་པ་དང་སེམས་ཅན་ཐམས་ཅད་ཀྱིས་ཀྱང་དྲིན་གྱིས་དེ་བཞིན་དུ་བསྐྱང་བར་གསུངས། གསུམ་པ་དྲིན་གཟོ་བ་ནི་བསླབ་བཏུས་ལས། དྲིན་དྲན་ཚར་སོང་ན་དྲིན་གཟོ་སྒོམ་ཡས་དེ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་དེ་ནི་དཔེར་ན་ང་རང་ཚོ་ཚེ་འདིའི་མ་དེ་མིག་གཉིས་ཀ་ལོང་། ལས་ཀྱི་རང་དབང་མེད་པར་སྨྱོན་པ་ཆགས་བྱས་ནས་སྨྱོན་པ་ཆགས་བྱས་ནས་ཨ་ནི་ག་པ་ག་སར་འཁྱམས་སྡོད་བྱས་ནས་གཡང་ས་ཆེན་པོ་དེ་འདྲ་ནས་འཁྱམས་འགྲོ་བ། ཆུ་ནང་ལ་འཁྱམས་འགྲོ་བ། ལྟོ་གོས་ཞུ་མ་ཞུ་ཟ་བསྡད་མཁན་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་མ་དེ་ལ་བུ་གཅིག་ཡོད་པ་ཡིན་ན་བུ་དེ་ཨ་ནི་རྩེད་མོ་དང་དེ་ཚོ་ལ་གཡེང་བྱས་ནས། རྩེད་མོ་དང་ཞག་གཏོང་བ་དང་གར་འཁྲབ་པ་ལ་སོགས་པ་ལྟད་མོ་ལྟ་བ་ལ་དེ་འདྲ་ཅིག་ལ་གཡེང་ནས་བསྡད་བསྡད་པ་ཡིན་ན་བུ་དེ་ཤི་ཚེ་ནི་མ་རེད་པ་རེད་བ། ཨ་མ་གཅིག་ལས་བུ་གཅིག་ལས་ཡོད་མ་རེད། ཨ་མ་སྨྱོ་བ་རེད། ལྟོ་ཟ་ཡས་ཡོད་མ་རེད། མིག་ལོང་བ་ཆགས་པ་རེད། དེ་ལྟ་བུ་ཆགས་དུས་སྐབས་ལ་བུ་དེས་ཨ་མ་དེ་ལ་མིག་མ་བལྟས་བྱས་ནས་སོ་སོ་རང་མགོ་ཅི་ཐོན་བྱས་ནས་བསྡད་པ་ཡིན་ན་བུ་དེ་ལས་སྡུག་པ་ཅིག་དང་འཇིག་རྟེན་ཐ་སྙད་ལ་ཡང་ད་དེ་མ་རབས་པ་ཡིན་ན་ནི་མ་རབས་ཐ་ཤལ་ཞིག་རེད་བ། དེ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་ད་ལྟ་ནི་མ་རིག་པའི་མིག་དེ་ལོང་། ནི་ལམ་དེ་ཡིན་དང་དེ་མ་ཡིན་པའི་བླང་དོར་གྱི་གནས་བསྟན་པས་ནི་ལམ་ཁྲིད་དང་ནི་བྲལ། རེད་བ། ལམ་ཁྲིད་དང་ནི་བྲལ། གོམ་པ་རེ་རེ་ནི་འདོད་ཆགས་པའི་ཉོན་མོངས་དུག་གསུམ་གྱིས་རང་དབང་མེད་པར་མྱོང་བྱས་ནས་ལུས་དང་ངོ་བོ་རང་གི་ལུས་དང་མིག་གཉིས་ངོ་བོ་དབྱེར་མེད་དུ་འགྱུར་དགོས་ཡ། དམྱལ་བ་མནར་མེད་གཡང་ཁ་ལ་མར་འཁྱམ་ཁ་འགྲོ་གི་འདུག་ན་ནི་ང་རང་ཚོ་དེ་ལ་ལྟད་མོ་ལྟ་བྱས་ནས་བསྡད་པ་ཡིན་ན་ང་ཚོ་བཟོད་ཐབས་ཁྱོན་ནས་ཡོད་མི་འདུག་བ། སྐྱེ་བ་འབུམ་ཕྲག་མང་པོ་ཡོད་པ་དང་རང་ལ་ཕན་ཐོགས་ད་ག་འདྲ་མ་ཞིག་བྱེད་དྲིན་གྱིས་བྱས་པ་དེ་རང་གིས་དེ་ལ་ཡ་མ་བྱས་བྱས་ན་རང་མགོ་ཅི་ཐོན་བྱས་པ་ཡིན་ན། དེ་ལས་མ་རབས་པ་ཅིག་དང་དེ་ལས་ཐ་ཆད་པ་ཅིག་ད་མེད་པ་རེད། དེ་ལས་ཐ་ཆད་པ་ཅིག་མེད་པ་རེད། དེ་ཡོད་ས་དྲིན་གཟོ་དེ་ཏོག་ཙམ་སྒོམ་རྒྱུ་ཡིན་པ་རེད། དྲིན་གཟོ་ཚུལ་དེ་ཡིན་ན་སེམས་ཅན་དེ་དག་རང་ལ་ཐོག་མ་མེད་པ་ནས་ནི་ལན་མང་པོ་ཡི་བར་དུ་དྲིན་གྱིས་བསྐྱངས་པ་རེད། ད་རེས་ང་ཚོ་ཕར་ཁོ་ལ་དྲིན་ལན་གཟོ་ཡས་ཀྱི་དུས་ལ་བབ་པ་རེད། བབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་རང་ཉིད་ད་རེས་ནི་དལ་འབྱོར་གྱི་མི་ལུས་ཐོབ་ཡོད་རེད། བླང་དོར་ལ་ལས་ནི་བླང་བྱ་དང་དོར་བྱ་ཡིན་ནི་དེ་དང་དེ་ཞིག་ལྟ་བ་རེད་གསུངས་སོ་ནམ་ཞེས་ཤེས་རབ་ཀྱི་ནུས་མཐུ་ཅུང་ཟད་ཅིག་རྙེད་པ་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་ཡང་ད་རེས་མཇལ་ཡོད་རེད། དེ་ནས་དགེ་བའི་བཤེས་གཉེན་དང་ཡང་འཕྲད་ཡོད་རེད། དེ་འདྲའི་འཕྲད་པའི་གནས་སྐབས་དེ་ལ་ད་རེས་ཁོ་ཚོ་ལ་ནི་དྲིན་ལན་གྱིས་གཟོ་མ་ཐུབ་ན་ནི་དུས་ནམ་ཡང་དྲིན་ལན་གཟོ་ཡའི་དུས་ཚོད་དེ་རྙེད་ཡ་ཁྱོན་ནས་ཡོད་མ་རེད། ད་ངེས་པར་དུ་ཡང་ང་དེ་དག་ལ་དྲིན་ལན་གྱིས་གཟོ་དགོས། དྲིན་ལན་དེ་དག་གཟོ་བར་བྱེད་པ་ལ་ཟས་མེད་པ་ལ་ཟས་སྤྲད་པ་དང་གོས་མེད་པ་ལ་གོས་སྤྲད་པ། གནས་མེད་པ་ལ་གནས་སྟེར་བ། དེ་ནས་བཀྲེས་པ་ལ་ལྟོ་སྟེར་བ་དང་འཁྱག་པ་ལ་གོས་སྟེར་བ་ལ་སོགས་པ་ཕན་པ་དེ་ལྟ་བུ་བསྒྲུབས་པ་དེ་ཡང་སྤྱིར་ཕན་པ་ཙམ་རེད་དེ། དེ་ལྟ་བུ་དེ་ཡིན་ན་སེམས་ཅན་ཁོ་རང་ཚོ་ཡི་ངོས་ནས་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་ལན་གྲངས་མང་པོ་ཡི་བར་དུ་རྙེད་ཚར་རེད། ཟས་གོས་ལ་སོགས་པ་ཟག་བཅས་ཀྱི་བདེ་བ་དེ་ཡིན་ན་ལོངས་སྤྱོད་མ་མྱོང་ཟེར་གྱི་གཅིག་ཀྱང་མེད་པ་དེ་ལོངས་མང་པོ་སྤྱོད་ཚར་རེད། སྤྱོད་ཚར་བ་རེད་དེ་གང་ཡང་མ་ཕན་པ་བྱས་བྱས་ནས་སྲིད་པ་ཇེ་ཆེ་ཇེ་ཆེ་དུ་འགྲོ་བྱས་ནས་ད་ལྟ་ཡང་ལས་མང་པོ་བསགས་ནས་འཁོར་བའི་སྐྱེ་བ་ལ་རྒྱུ་མང་པོ་བསགས་པ་རེད། དེ་ལྟ་བུ་ཕན་ཐོགས་བྱས་པ་ཡིན་ན་ང་གང་ཡང་ཕན་ཐོགས་གོ་མ་ཆོད་པ་ཅིག་རེད། ད་ག་རེ་ཕན་ཐོགས་བྱེད་དགོས་རེད་ཟེར་ན། ཟག་བཅས་ཀྱི་བདེ་བ་ཙམ་མ་ཡིན་པར་བདེ་བ་ཐམས་ཅད་དང་ལྡན་པའི་ཟག་མེད་ཀྱི་བདེ་བ་ཐམས་ཅད་དང་ལྡན་པ་ཞིག་དང་། སྡུག་བསྔལ་དེ་ཡང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་བྲལ་བ་ཞིག་ངེས་པར་དུ་ནི་ད་རེས་ང་བྱེད་དགོས་བསམ་བསམ་རྣམས་ཀྱིས་ནི་བློ་དེ་ལྟ་བུ་སོང་བ་དེ་ཡིན་ན་དྲིན་གཟོ་ཟེར་གྱི་ཡིན་པ་རེད། དྲིན་གཟོ་དང་ཡ་གི་ལྷག་བསམ་གཉིས་བར་དེ། ལྷག་བསམ་དང་དྲིན་གཟོ་གཉིས་བར་དེ་ནི་ལ་ཏོག་ཙམ་ཅིག་མ་གཏོགས་ཁྱད་པར་མེད་པ་ཅིག་བློ་དེ་འདྲ་ཅིག་སྐྱེ་འོང་དགོས་རེད། དྲིན་གཟོ་བྱེད་པའི་སྐབས་ལ། དྲིན་གཟོ་བྱེད་པའི་སྐབས་ལ་ག་རེ་ཟེར་ན། ང་རང་ཚོ་ཚོང་ཅིག་རྒྱག་ཡིན་ན་ཚོང་རྒྱག་རྒྱུ་ཡོད་པའི་དཀའ་སྤྱད་བྱེད་ཀྱི་ནས་ཐག་མ་ཆོད། ཐག་མ་ཆོད་པ་དེ། ཚོང་ཅིག་རྒྱག་དགོས་བསམ་བསམ་རྣམས་བྱས་ནས་ཐག་མ་ཆོད་བར་དེ་ནི་དྲིན་གཟོ་གི་བློ་ཡི་ཚུལ་རྣམས་དེ་ཡིན་པ་རེད། ད་ཚོང་རྒྱག་རྒྱུ་ཡིན་པ་བས་ཐག་བས་བཅད་པ་དེ་ཡིན་ན་ལྷག་བསམ་དེ་ཡིན། དེ་མ་གཏོགས་ཁོ་གཉིས་བར་ལ་ཏོག་ཙམ་ཅིག་མ་གཏོགས་ཁྱད་མེད་པ་རེད། དེ་ཡང་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་བདེ་བ་ཐམས་ཅད་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་བྱེད་དགོས་བསམ་བསམ་རྣམས་ཀྱི་བསམ་པ་དེ་ཡོད་རེད་བ། ཡིན་ནའི་ཐག་བཅད་པ་དེ་མེད་པ་རེད་བ། དྲིན་གཟོ་ཡི་སྐབས་དུ་དེ་མེད་པ་རེད། དཔེར་ན་རང་གི་ཨ་མ་དེ་སྨྱོན་པ་ཆགས་ནས། ཉོན་མོངས་པའི་གདོན་གྱིས་རང་དབང་མེད་པར་སྨྱོན་པ་ཆགས་ནས་གྲི་ཁྱེར་བྱས་ནས་རང་ལ་བཙུགས་ཁ་ཡོང་གི་འདུག་ན། ཨ་མ་ང་ལ་གྲི་རྒྱག་ཁ་ཡོང་གི་འདུག་ཟེར་ན། ཨ་མ་ལ་ཕར་གྲི་བཙུགས་པ་དང་ཉེས་རྡུང་གཏོང་བ་བྱས་པ་ཡིན་ན་ཕྲུ་གུ་དེ་དཔེ་སྐྱོ་པོ་ཞེ་པོ་ཅིག་རེད་བ། ཞེ་དྲག་སྐྱོ་པོ་ཅིག་རེད་བ། དེ་ཨ་མ་རང་དབང་ཡོད་མ་རེད་བ། ག་རེ་ཟེར་ན་སྨྱོ་བ་རེད་བ། སྨྱོ་བའི་ནད་དེ་ལས་ཡར་དྲག་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་མ་གཏོགས། ཁོ་ཡིས་གྲི་བཙུགས་ཁ་ཡོང་གི་འདུག་ཟེར་ན་ཕ་ཡིས་གྲི་ཅིག་བཙུགས་ཡས་དེ་འདྲ་བསམ་བློ་ཁྱོན་ནས་གཏོང་རྒྱུ་མེད་པ་རེད་བ། ཁོ་ཡིས་སྨྱོ་བ་རེད་བ། སྨྱོ་བ་ཡིན་ཙང་རང་ལ་གྲི་བཙུགས་པ་རེད། ཁོ་ཡིས་སྨྱོ་ནད་དབང་གིས་བྱས་པ་རེད་མ་གཏོགས་རང་ལ་བྱམས་པོ་མེད་ཙང་ཨ་མ་ཡིས་བྱམས་པོ་མེད་པ་བྱས་ནས་སོ་སོ་ལ་གྲི་བཙུགས་པ་མ་རེད་བ། ད་སྨྱོ་བའི་ནད་དེ་ལས་ཡར་དྲག་ཡས་ཀྱི་ཐབས་བྱེད་དགོས་རེད། འོ་དེ་ནང་བཞིན་བྱས་ནས་སེམས་ཅན་གང་འདྲ་ཅིག་རང་ལ་དགྲ་བྱས་པ་ཡིན་ནའི་ཉོན་མོངས་པའི་གདོན་གྱིས་རང་དབང་མེད་པར་སྨྱོ་བསྡད་པ་རེད་བ། གདོན་གྱིས་རང་དབང་མེད་པར་སྨྱོ་བྱས་ནས་རང་ལ་གནོད་པ་བྱེད་ཁ་ཡོང་བ་རེད་མ་གཏོགས་རང་ཉིད་དབང་ཡོད་བཞིན་དུ་རང་ལ་གནོད་པ་བྱེད་པ་མ་རེད་བ། དེ་མེད་ཙང་སེམས་ཅན་གང་འདྲ་ཅིག་གནོད་པ་བྱེད་ཁ་ཡོད་པ་ཡིན་ནའི་རང་གིས་དེ་ལ་བཟོད་པ་བསྒོམས་ནས་ཕར་བདེ་བ་སྟེར་གྱི་དེ་བསམ་བློ་གཏོང་དགོས་རེད། ཕྲིན་ལས་སྐོར་གསུམ་ཞིག་ཡོད་པ་འདྲ་དང་། ཨ་མ་རྒན་པོ་ཅིག་ལ་འོ་དེ་ལ་རྩ་ཆེན་པོ་ཞེ་པོ་ཅིག་བྱས་ནས་ག་འདྲ་ཅིག་མཐོང་པ་ཡིན་ནའི་གཅེས་ཤིང་ཕངས་པ་ཅིག་མཐོང་གི་ཡིན་པ་རེད། འོ་དེ་ནང་བཞིན་ཅིག་སྒོམ་དགོས་རེད་ཟེར། བུ་ཐོད་ལེ་ཀོར་ལ་ཇི་ལྟར་བྱམས་པ་དེ་ལྟར་ཡིན་གསུངས་པ་ལྟར། སེམས་ཅན་ཐམས་ཅད་བུ་ཡིད་དུ་འོང་བ་དང་འདྲ་བར་མཐོང་བ་ལ་ཡིད་འོང་གི་བྱམས་པ་ཟེར་ཟེར། དེ་ལ་དམིགས་པ་ལོ་དྲིན་དྲན་དྲིན་གཟོ་གསུམ་པོ་དེ་ལ་མྱོང་བ་ཡག་པོ་ཅིག་ཐོན་ཡོད་པ་ཡིན་ན་ཡིད་འོང་གི་བྱམས་པ་དེ་ཁོ་རང་ཤུགས་ཀྱིས་ཡོང་གི་རེད་བ། དང་པོ་མ་སྐྱེས་པ་དེ་དྲིན་དྲན་པ་བསམ་བློ་བཏང་། དྲིན་གཟོ་ལ་སོགས་པ་བསམ་བློ་གཏོང་པ་ཡིན་ན་སེམས་ཅན་ག་འདྲ་ཅིག་མཐོང་པ་ཡིན་ནའི་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅིག་ཏུ་རང་ཤུགས་ཀྱིས་ཁོ་སྣང་འོང་གི་རེད་བ། སྦྱོང་བའི་སེམས་ཅན་ཐམས་ཅད་སྒོམ་དུས་སྐོར་ལ་ཏོག་ཙམ་སྒོམ་དགོས་དགོས་མེད། ད་སྙིང་རྗེ་ཟེར་མཁན་དེ། བྱང་ཆུབ་སེམས་དཔའི་དེ་ནས་ལམ་གྱི་ཐོག་མ་གི་ནས་རྩ་བ་གི་གཞི་རྟེན་ལྟ་བུ་དེ་ནི་སྙིང་རྗེ་ནས་བཟུང་སྟེ་འགོ་བཙུགས་ཡིན་ཙང་རྗེ་རིན་པོ་ཆེ་ནི་སྙིང་རྗེ་དེ་རྩ་བ་ལ་བཞག་བྱས་ནས་རྒྱུ་འབྲས་གཞན་རྣམས་དེ་ཡི་རྒྱུ་འབྲས་སུ་འགྱུར་ཚུལ་གསུངས་ཡོད་རེད་བ། ཐོག་མར་ནི་སྙིང་རྗེ་ཆེན་པོ་དེ་རྩ་བ་ལ་བཞག་ནས་གཞན་ནས་ནི་མར་ཤེས་དང་དྲིན་དྲན་དང་དྲིན་གཟོ་ལ་སོགས་པ་དེ་ཡི་རྒྱུ་ལ་འགྱུར་ཚུལ་དང་། ལྷག་བསམ་དེ་དེ་ཡི་འབྲས་བུ་ལ་འགྱུར་ཚུལ་ཏོག་ཙམ་གསུངས་ཡོད་རེད་བ། འོ་དེ་ཡིན་ཙང་སྙིང་རྗེ་གལ་ཆེན་པོ་རེད། ད་སྙིང་རྗེ་དེ་སྒོམ་པ་དེ་ཡིན་ན་ཐོག་མར་ང་རང་ཚོ་གསོད་སར་ཁྲིད་པའི་ལམ། ད་ལམ་མ་བྱུང་བ་ཡིན་ནའི་སེམས་ཅན་ག་འདྲ་ཅིག་བསད་ཀྱི་ཡོད་པ་ཡིན་ནའི་དེ་ཡི་བསམ་བློ་གཏོང་བྱས་ནས་ནི་སྙིང་རྗེ་སྒོམ་པ་ཡིན་ན། སེམས་ཅན་དེ་རང་དབང་ཁྱོན་ནས་ཡོད་མ་རེད་བ། ཁོ་ཤན་པའི་ལག་ཏུ་ཐེབས་འགྲོ་དུས་གོམ་པ་རེ་རེ་སྤོ་འགྲོ་དུས་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་བྱས་ནས་ནི་ཤན་པའི་ལག་པ་དང་རྐང་པ་དེ་ཚོ་བསྡམས་ནས་བཞག་ཨ་ནི་གན་རྐྱལ་དུ་ལངས་ནས་བཞག་བྱས་ནས་མིག་ཁྲ་ལི་ལི་བྱས་ཤན་པའི་ལག་ཏུ་ཐེབས། ཨ་ནི་རང་གི་གན་རྐྱལ་ཙམ་ཡང་མི་ཐུབ་པ། གན་རྐྱལ་ཡང་ལོག་མི་ཐུབ་པ། དཔེར་ན་འགྲེ་ལོག་ཙམ་ཅིག་བྱེད་མི་ཐུབ་པ། བྱེད་ཡ་ག་གེ་མེད་པ་བྱས་ནས་ཤན་པའི་གི་གྲི་དེ་རང་གི་ལུས་ལ་མ་བསད་རང་བསད་བྱས་ནས་སྡུག་བསྔལ་མྱོང་བཞིན་དུ་ཏོག་ཙམ་བྱས་ནས་ཉམ་ཐག་པ་བྱས་ནས་ཟད་དགོས་ཀྱི་རེད་བ། དཔེར་ན་སེམས་ཅན་འགའ་ཤས་འགའ་ཤས་ཡིན་ན་སྤོ་བསྡམས་ནས་བསད་དགོས་རེད་བ། སྤོ་བསྡམས་བྱས་ནས་ཐག་པ་གིས་སྤོ་དེ་བསྡམས་ནས་དབུགས་གཏོང་ཡ་ཁྱོན་ནས་མེད་པ་བཟོས་བྱས་ནས་ནི་ཏོག་ཙམ་བསད་དགོས་རེད་བ། འགའ་ཤས་འགའ་ཤས་ཡིན་ན་གསོན་པོ་ཁོ་རང་ནི་གྲི་བཙུགས་བྱས་ནས། གྲི་བཙུགས་བྱས་ནས་འགའ་ཤས་ཡིན་ན་སྙིང་ལ་སྙིང་ཡར་བཏོན་ནས་སྙིང་ཚ་པོ་དེ་འདྲ་ཡར་བཏོན་ནས་དེ་འདྲ་བསད་དགོས་རེད་བ། འགའ་ཤས་འགའ་ཤས་ཡིས་གྲི་སྐེ་བར་བྱས་ནས་ལམ་སང་གཡུག་བཞག་ཁོའི་འཕག་འཚག་རྒྱག་རུ་བཅུག་བྱས་ནས་ཤན་པ་ཁོ་རང་ཐོན་འགྲོ་དགོས་རེད་བ། དེ་འདྲས་བསད་དགོས་རེད་བ། དེ་བསད་པ་དེ་ཡིན་ན་བསད་ཁ་ལ་དགའ་དེ་སེམས་ཅན་དེ་ཡིན་ན་ཡང་རང་བསད་ཀྱི་ཡོད་པ་ཡང་ཧ་གོ་གི་རེད། སྡུག་བསྔལ་མྱོང་གི་ཡོད་པ་ཡང་ཧ་གོ་གི་རེད། ཡིན་ན་གལ་གལ་གལ་ཡོད་མ་རེད། རྐང་པ་དང་ལག་པ་དེ་ཚོ་ནི་བསྡམས། ཨ་ནི་མིའི་ལག་པ་ནི་ཐར་ས་ནི་ཁྱོན་ནས་མེད། མི་ཁྲ་ཁྲ་དེ་བྱས་ནས་ནི་ཤན་པའི་ལག་པ་ནི་བཏགས་བྱས་ནས་སྡུག་བསྔལ་མྱོང་མི་འདོད་བཞིན་དུ་དེ་ལྟ་བུ་སྡུག་བསྔལ་མྱོང་ནས་འདུག་སེ་བསྡད་དགོས་རེད་བ། དེ་ཚོས་བསམ་བློ་གཏོང་བྱས་ནས་སྙིང་རྗེ་གཞན་མ་ལས་སྐྱེ་ལས་སླ་དེ་འདྲ་ཡོང་གི་རེད་བ། ད་ག་ནང་བཞིན་བྱས་ནས་ང་ཚོ་གཅན་གཟན་གྱི་རི་དྭགས་བསད་པ་ལ་སོགས་པ་སྲོག་ཆགས་གཅིག་གིས་གཅིག་ཟ་བ་ལ་སོགས་པ་ཚོ་བསམ་བློ་གཏོང་དུས་སྐབས་ལ་ཧ་ཅང་ནས་ཉམ་ཐག་པོ། གཅིག་གིས་གཅིག་དཔེ་གསོན་པོ་སྨིན་བྱས་ནས་དགུ་བཅུ་གཏོང་གི་གཏོང་གི་ལས་ནས་གསོས་ནས་སྐྱེ་ལོ་སྐྱེ་གཉིས་རྒྱག་གི་རྒྱག་གི་ལས་ཟ་འགྲོ་གི་འདུག་བ། དེ་འདྲ་བསམ་བློ་བཏང་བྱས་ནས་སྙིང་རྗེ་ཨ་ཅེ་བཏགས། ཨ་ནི་དེ་སྙིང་རྗེ་སྐྱེས་སོང་ན་ད་ལྟ་ཤན་པའི་ལག་ཏུ་ཐེབས་བསྡད་ཀྱི་ལོ་དེ་ལྟ་བུ་རེད་དེ། ད་ལྟ་རི་ལས་རྟ་ཟ་བསྡད་ཀྱི་དུས་ཚོད་ཡང་ནི་སྔ་ཕྱི་གཅིག་མ་གཏོགས་དེ་དང་དེ་ཞེས་བྱ་བ་གཅིག་པ་རེད་བསམ་བསམ་རེད་མི་བྱེད། ད་ལྟ་ལུས་ལ་རྒྱན་ཆ་བཏགས་ནས་དྲིལ་བུ་ལ་སོགས་པ་ཚོ་བཏགས་བྱས་ནས་རི་ལས་རྟ་ཟ་ནས་བསྡད་ཡོད་རེད་དེ། ནམ་ཞིག་ཚེ་ན་དེ་ལྟ་བུ་ཤན་པའི་ལག་ཏུ་ཐེབས་བྱས་ནས་ད་ལྟ་གསོད་བཞིན་པའི་ལོ་དེ་ཚོ་གཅིག་པ་གཅིག་རྐྱང་ཡིན་བསམ་བསམ་རེད་མི་བྱེད། ཏོག་ཙམ་སྒོམ་དགོས་རེད། དེ་བསྒོམས་ནས་སྙིང་རྗེ་ཡག་པོ་སྐྱེས་སོང་ན་དེ་ནས་དམྱལ་བའི་སྡུག་བསྔལ་སོང་ནས། དམྱལ་བའི་ཚ་གྲང་གི་སྡུག་བསྔལ་ལ་སོགས་པ་ཁ་སང་སྐྱེས་བུ་ཆུང་ངུའི་གནས་སྐབས་སུ་གསུངས་པ་དེ་ཚོ་ད་ལྟ་དེའི་གནས་སྐབས་སུ་ཡར་བླངས་བྱས་ནས་ནི་གཞི་ནས་དམྱལ་བའི་རྣམ་སྨིན་གྱི་སྡུག་བསྔལ་ལ་སོགས་པ་གང་འདྲ་གང་འདྲ་མྱོང་གི་ཡོད་པ་བསམ་བློ་གཏོང་། དེ་ནས་ཡི་དྭགས་ཀྱི་སྡུག་བསྔལ་དང་། དེ་ནས་དུད་འགྲོའི་སྡུག་བསྔལ་ལ་སོགས་པ་ཚོ་བསམ་བློ་གཏོང་། ད་ལྟ་སྡུག་བསྔལ་མྱོང་དང་མྱོང་བཞིན་པ་དེ་འདྲ་རེད་དེ། ད་ལྟ་བདེ་འགྲོ་ལ་སྐྱེ་བ་ལེན་བྱས་ནས། དེ་ནས་རང་རང་གི་ལས་ཀ་དཔེ་ཞེ་པོ་འཇོན་མདོག་ཁ་པོ་དང་། ཕོ་དགོས་མདོག་ཁ་པོ་ཅིག་བྱེད་དང་བྱེད་བཞིན་པ་དེ་ཚོ་ཡང་ནི་སྔ་ཕྱི་གཅིག་མ་གཏོགས་ད་ལྟ་དམྱལ་བའི་ནང་འགྲོ་རྒྱུ་གཉིས་མིན་གཅིག་པ་གཅིག་རྐྱང་རེད་དེ་རེད་བ། དམྱལ་བ་ནང་འགྲོ་མཁན་རེད་དེ་རེད་བ། ད་ལྟ་མྱོང་བཞིན་པ་དེ་ཚོ་ད་ལྟ་མིའི་ལུང་པ་ནང་བསྡད་དེ་ཀྱི་ལྷ་མིའི་གི་བདེ་བ་མྱོང་བསྡད་མཁན་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད་མ་གཏོགས་ཁོ་ལས་མི་འདྲ་ཅི་ཡང་མ་རེད། ལས་བསགས་ཚར་ནས་གཅིག་པ་གཅིག་རྐྱང་རེད། ད་ཁོ་སྔོན་ལ་སླེབས་པ་ཡིན་ཙང་ངན་སོང་གི་སྡུག་བསྔལ་མྱོང་བ་རེད། ད་ལྟ་ལྷ་མིའི་གི་བདེ་བ་མྱོང་བསྡད་མཁན་དེ་ཚོ་སྔོན་ལ་མ་སླེབས་ནས་ད་ལྟ་དབུགས་ཀྱི་རྒྱུ་བ་མ་ཆད་པ་ཡིན་ཙང་བསྡད་མ་གཏོགས་དབུགས་ཀྱི་རྒྱུ་བ་ཆད་རེད་ད་ག་ངན་སོང་གསུམ་དུ་སྡུག་བསྔལ་དེ་མྱོང་དགོས་རེད་བ། འོ་ཁོ་གཉིས་གཅིག་པ་གཅིག་རྐྱང་ཡིན་བསམ་ས་འདྲ་མི་གཅིག་ནང་ཡང་ཏོག་ཙམ་བྱས་ནས་སྙིང་རྗེ་སྒོམ། མཚམས་མཚམས་དེ་ནས་རང་གི་ལུང་པ་ནས་བཟུང་སྟེ་ཐག་རྒྱ་ཆེ་རུ་ཆེ་རུ་བྱས་ནས་སྒོམ། མཚམས་མཚམས་དམྱལ་བ་ནས་བཟུང་སྟེ་ཡར་སྒོམ། མཚམས་མཚམས་མི་ཡུལ་ནས་བཟུང་སྟེ་མར་སྒོམ་ནས་མཚམས་མཚམས་སྙིང་རྗེ་སྒོམ་ཚུལ་སྐོར་ལ། མཐའ་འཁོར་རི་ཁུག་ཅིག་ནས་ཏོག་ཙམ་སྒོམ་དགོས་རེད། ང་ཚོ་བསམ་བློ་གཏོང་ན་ལོ་དེ་རང་ད་ཤི་ཨེ་ཡོང་ཁོ་བསད་ཀྱི་ཡོད་པ་དེ་ཁོ་ཤི་གི་ཨེ་ཡོད། ཁོ་གླེན་ཞིང་ལྟད་མོ་བས་ནི་དུད་འགྲོ་ཡིན་ཙང་ཤི་ཨེ་ཡོང་སོ་སོ་འདྲ་མོ་བྱས་པ་རེད་དེ་དེ་ཤི་གི་རེད་ཟེར། རང་བསད་ཀྱི་ཡོད་པ་དང་རང་སྡུག་བསྔལ་མྱོང་གི་ཡོད་པ་དེ་ལོ་གིས་ཧ་གོ་གི་རེད། ཧ་མ་ཤེས་པ་ཡི་ལོ་བསད་དེ་ཁོ་ལ་ནི་ལོ་གི་གྲི་དེ། ལོ་བསད་ཀྱི་གྲི་དེ་ལོ་ཡིན་པ་ཅིག་ཡོད་ནི་ས་བར་བཀབ་བྱས་ནས་སོ་སོ་སྦས་ཀྱི་རེད། སྦས་དེ་ག་རེ་རེད་ཟེར་ན་གྲི་དེ་བརླག་རོགས་བྱས་ན་བསམ་ས་འདྲ་མོ་མཐོང་གི་རེད་བ། ཁོས་དེ་འདྲའི་སྡུག་བསྔལ་ཅིག་ཡོད་རེད་བ། འཇིགས་སྐྲག་དང་སྡུག་བསྔལ་ཡིས་བཟོད་དཀའ་བ་ཡོད་ཟེར། དེ་ལྟར་ཅི་ཅི་དཀའ་བ་དཀའ་གི་འདུག་ན་དེ་ལ་དམིགས་སུ་བཀར་བྱས་ནས་ནི་སྒོམ་དགོས་རེད། འོ་ན་དེ་ག་རེ་རེད་ཟེར་ན་ཨ་མ་བྱས་པ་དྲན་པ་རེད་བ། ཨ་མ་བྱས་པ་དྲན་ཨ་ནི་ཨ་མ་བྱས་པ་དེ་ཡིན་ཟེར་ན་ཨ་ནི་དེ་ཡིས་རང་ལ་དྲིན་ག་འདྲ་ཞིག་དྲན་གི་ཡོད་པ། དྲིན་ག་རེ་ག་རེ་བསྐྱབས་པ། དྲིན་ལན་ག་རེ་ག་རེ་བྱས་ཚར་བ། འོ་དེ་ཚོ་བསམ་བློ་གཏོང་བྱས་ནས་ཁོ་ཡི་སྡུག་བསྔལ་དེ་བསམ་བློ་གཏོང་ནས་ཨ་ནི་སྙིང་རྗེ་རེ་རེ་སྒོམ་བྱས་ནས་སེམས་ཅན་ཐམས་ཅད་ལ་སྒོམ་དགོས་རེད་ཟེར། ཚངས་པ་སོགས་ལ་ཆེས་དཀའ་ན་སྐྱེས་བུ་འབྲིང་གིས་དཀའ་ལྟར་བསམས་པས་སྐྱེ་བ་འོང་ཟེར། ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོ་ལ་སྡུག་བསྔལ་ཞེ་དྲག་མྱོང་ཡ་མེད་པ་ཡིན་ཙང་སྙིང་རྗེ་སྐྱེ་དཀའ་གི་རེད་དེ། ཡིན་ན་ཡང་ཨ་ནི་སྐྱེས་བུ་འབྲིང་གི་གནས་སྐབས་སུ་འཁོར་བའི་སྡུག་བསྔལ་ཡོད་རེད་བ། འཁོར་བའི་སྡུག་བསྔལ་དེ་ཚངས་པ་དང་བརྒྱ་བྱིན་ལ་ཡང་འཁོར་བའི་སྡུག་བསྔལ་དེ་ལྟ་བུ་མྱོང་ཡོད་རེད་བ། འོ་དེ་ཚོ་བསམ་བློ་གཏོང་ནས་སྒོམ་དགོས་རེད་ཟེར། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པའི་ཚེ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཨ་མའི་བུ་གཅེས་པ་ནད་དྲག་པོ་ལྟ་བུ། སྡུག་བསྔལ་ཅན་ལ་སེམས་པ་བཞིན་བཟའ་བཏུང་གི་ཚུལ། ཚུལ་ཆེད་དུ་སྦྱོང་ན་སྐྱེས་པ་ཡིན་ཞེས་ཟེར། བཟའ་བཏུང་བྱེད་པ་དང་གཉེན་ཉེ་བ་ལ་སོགས་པ་གང་གི་གནས་སྐབས་སུ་ཡང་ནི་སྡུག་བསྔལ་ཅན་གྱི་སེམས་ཅན་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་དཔེར་ན་ངར་ཤུགས་ཤུགས་ཀྱིས་སྐྱེ་བ་སྟེ། དེ་ཡང་སྡུག་བསྔལ་ལས་བྲལ་འདོད་ཙམ་གྱི་སྙིང་རྗེ་ནི་ཉན་རང་དུ་ཐུན་མོང་བའི་སྙིང་རྗེ་ཡིན་ལ། སྡུག་བསྔལ་ལས་སྐྱོབ་འདོད་ཀྱི་སྙིང་རྗེ་ནི་ཐེག་ཆེན་ཐུན་མོང་མ་ཡིན་པ་ཡིན་པས་ཕྱི་མ་དེ་སྐྱེད་པར་བྱེད། དེས་ན་དེ་ལྟར་སྐྱེ་དཀའ་ཡང་སྐྱེས་ཐོག་ལ་བརྩོན་པ་ཆེན་པོ་ཡིས་ཆེད་དུ་འབད་དགོས། སྔར་རང་ཉིད་ན་མྱོང་བའི་ནད་དྲག་པོ་དེ་འདྲ་ཞིག་མི་གཞན་ན་བ་མཐོང་ན་རང་ཉིད་ཀྱང་མྱོང་བའི་རྒྱུ་མཚན་དུ་བྱས་ནས་སྙིང་རྗེ་སྐྱེ་བ་བཞིན། སྐྱེས་བུ་ཆུང་འབྲིང་གི་སྐབས་སུ་འཁོར་བ་དང་ངན་སོང་གི་སྡུག་བསྔལ་རང་སྟེང་དུ་ལེགས་པར་བསྒོམས་པ་རྣམས་ལ་ཅི་ལྷག་སེམས་ཅན་ལ་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་དང་བདེ་བ་དང་འབྲལ་འདོད་ཀྱི་བྱམས་པ་གཉིས། ད་ལྟ་དེ་ཡིན་ན་སྙིང་རྗེ་ཆེན་པོ་གིས་དྲངས་པའི་བྱམས་པ་དེ་རེད། ཡིད་འོང་གི་བྱམས་པ་དེ་ཡིན་ན་མར་ཤེས་དྲིན་དྲན་དྲིན་གཟོ་གསུམ་གྱིས་དྲངས་པའི་བྱམས་པ་དེ་རེད། ཁོ་གཉིས་གཉིས་འདྲ་གི་མ་རེད། ད་ལྟ་དེ་ཡི་གནས་སྐབས་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དེ་དང་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་གཉིས་པོ་དེ་ཡིན་ན་སྔ་ཕྱི་གོ་རིམ་ཡོད་མ་རེད། འགའ་ཞིག་འགའ་ཞིག་བྱམས་པ་སྔོན་ལ་སྐྱེ་གི་རེད། འགའ་ཞིག་འགའ་ཞིག་སྙིང་རྗེ་སྔོན་ལ་སྐྱེ་གི་རེད། གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་དེ་ཡིན་ན་སྙིང་རྗེ་དང་བྱམས་པ་གཉིས་ཀ་གི་སྔོན་དུ་འགྲོ་དགོས་མཁན། ངེས་པར་དུ་ཡང་འགྲོ་དགོས་མཁན་གྱི་ཡིད་འོང་གི་བྱམས་པ་དེ་རེད། སྙིང་རྗེ་ཆེན་པོ་སྐྱེད་པར་བྱེད་པའི་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་བར་དགོས། བདེ་བ་དང་རེ་ཞིག་སྔོན་དུ་བྱམས་པ་བསྒོམ་པ་བྱམས་པའི་དམིགས་པ་དེ་བསྟན་རེད་པ། ཡིད་འོང་གི་བྱམས་པ་ཡི་ཁ་ཐུག་ཏུ་བྱམས་པའི་དམིགས་རྣམ་དེ་ཡོངས་སུ་རྫོགས་པ་གོང་བཤད་ཚར། བཤད་ཚར། དེའི་སྐབས་སུ་ནི་བྱམས་པ་སྒོམ་གྱི་ཡིན་ནའི་བྱམས་པ་རྒྱུད་ལ་སྐྱེ་བ་དེ་སྐྱེ་བ་སྲིད་ཀྱི་རེད། སྐྱེ་སྲིད་ཀྱི་རེད། སྙིང་རྗེ་ཆེན་པོ་ཡི་རྗེས་ལ་བསྒོམས་པ་ཡིན་ནའི་སྐྱེ་སྲིད་ཀྱི་རེད། ཁོ་གཉིས་གཉིས་ལ་གོ་རིམ་ངེས་པ་ཡོད་མ་རེད། སྙིང་རྗེ་དང་བྱམས་པ་གཉིས་པོ་དེ་སྔོན་ལ་ག་རེ་བསྒོམས་པ་ཡིན་ནའི་དེ་སྐྱེ་གི་རེད། གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་དེ་ཡིན་ན་ངེས་པར་དུ་ཡང་སྙིང་རྗེ་དང་བྱམས་པ་གཉིས་ཀྱི་སྔོན་དུ་འགྲོ་དགོས་མཁན་ཅིག་རེད། ད་ལྟ་ནི་བླ་མའི་མན་ངག་བྱེད་ཀྱི་ནི་ལམ་རིམ་ཆེན་མོ་ནང་སྔོན་ལ་བྱམས་པ་བསྒོམ་པ་གསུངས་རེད་བ། ད་ལྟ་ནི་བླ་མའི་མན་ངག་བྱེད་ཀྱི་ནི་སྔོན་ལ་སྙིང་རྗེ་བསྒོམ། དེའི་རྗེས་སུ་བྱམས་པ་བསྒོམ་པ་ཡིན་ན་ཏོག་ཙམ་དམིགས་པ་སྐྱོང་བདེ་ཡོད། དམིགས་པ་སྐྱོང་བདེ། དཔེར་ན་ང་རང་ཚོ་མི་གཅིག་གིས་ན་ཚ་ཞེ་དྲག་གཏོང་གི་འདུག་ན། ན་ཚ་ཞེ་པོ་ཅིག་གཏོང་བསྡད་དེ་ཡིན་ན་ཁོ་ལ་ཟས་ཞིམ་པོ་ཅིག་སྤྲད་ཀྱི་ཡོད་པ་ཡིན་ན། སྔོན་ལ་ན་ཚ་དེ་ཡར་དྲག་རུ་བཅུག་བྱས་ནས་དེ་ནས་གཞི་ནས་ཟས་ཅིག་སྤྲད་པ་ཡིན་ན། ཁོ་ཟས་ཞིམ་པོ་ཅིག་ཡོང་གི་རེད་བ། ཁོ་ན་ཚ་ཡོད་དང་ཡོད་བཞིན་པ་ཅིག་ནས་ཁོ་ལ་ཟས་ཞིམ་པོ་ཅིག་སྤྲད་པ་ཡིན་ན་ཁོ་ཟས་ཞིམ་པོ་དེ་བདེ་བ་མྱོང་ལོང་ཡོད་མ་རེད་བ། ན་ཚ་དེ་ཟས་ཀྱིས་གནོད་བྱས་ནས་དེ་ལྟར་དུ་ཟས་ཀྱི་བདེ་བ་དེ་མྱོང་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་སྔོན་ལ་ན་ཚ་དེ་ཡར་དྲག་བཅུག་དེ་ནས་གཞི་ནས་ཟས་དེ་སྤྲད་པ་ཡིན་ན་ཡག་ཡོད། ཡང་ན་ནི་ཁོ་མེས་འཚིག་གི་ཡོད་པ་ཡིན་ན་མེ་དཀྱིལ་ལ་བསྡད་བྱས་ནས་ཁོ་ལ་ནི་ལྷ་ཡི་རོ་བརྒྱ་དང་ལྡན་པའི་ཟས་ཅིག་སྤྲད་པ་ཡིན་ན་ཡང་ཁོ་མེ་ཡིས་འཚིག་བྱས་ནས་ཟས་ཀྱི་བདེ་བ་མྱོང་འདོད་ཡོད་མ་རེད་བ། དེ་ལས་མེ་དེ་ལས་ཁ་བྲལ་བཅུག་ནས་མེ་དེ་ལས་ཡར་དྲག་ནས་ཁ་བྲལ་བཅུག་དེ་ནས་གཞི་ནས་ཟས་ལྷ་ཡི་རོ་བརྒྱ་དང་ལྡན་པའི་ཟས་ལ་སོགས་པ་སྤྲད་པ་ཡིན་ན་ཁོ་སྐྱིད་པོ་ཞེ་པོ་ཅིག་བྱས་བྱས་ནས་ཡོང་གི་རེད་བ། དེ་ནང་བཞིན་བྱས་བྱས་ནས་སྔོན་ལ་སྙིང་རྗེ་གི་དམིགས་པ་དེ་རྩལ་དུ་བཏོན་ནས། སྙིང་རྗེ་དེ་སྒོམ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་གསུང་ཡག་གི་སྙིང་རྗེ་དེ་སྐྱེ་རུ་བཅུག་སྙིང་རྗེ་དེ་སྐྱེས་ཚར་སོང་ན་དེ་ནས་གཞི་ནས་སེམས་ཅན་ཐམས་ཅད་ལ་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དེ་བསྒོམས་པ་ཡིན་ན་འོ་དེ་ཡག་ཡོད་རེད་ཟེར། དེ་བླ་མའི་མན་ངག་རེད་ཟེར། དེ་ནས་བློ་སྦྱོང་ནང་ལ་ད་ག་རང་ཡོད་རེད་བ། བློ་སྦྱོང་ནང་ལ་ད་ག་ཡོད་རེད། འོ་དེ་གྲུབ་པ་ལྷ་བསངས་ནས་ཟེར། མ་ཡི་སྐབས་སུ་ཁུར་ཆེ་ལོང་ལྟར་གྱི། འབྲས་བུ་སེམས་བསྐྱེད་ཁོ་རང་སྐྱེ་ཡས་དེ་ལ་ད། ལྷ་བསངས་ཀྱི་སྐབས་སུ་གཙོ་བོ་ལྷ་བསངས་ཀྱི་སྐབས་སུ་དེ་ནས། སྙིང་རྗེ་དང་བྱམས་པ་གཉིས་ཀྱིས་སེམས་ཅན་ཐམས་ཅད་བདེ་བ་དང་འཕྲད་འདོད་དང་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད་ཀྱི་ངང་གིས་བློ་སྐྱེས་པ་དེ་ཡིན་ན། སེམས་ཅན་ཐམས་ཅད་བདེ་བ་དང་འཕྲད་རོགས་བྱས་ན་བསམ་བསམ་ནམ་སྡུག་བསྔལ་དང་བྲལ་རོགས་བྱས་ན་བསམ་བསམ་ནམ་སྨོན་ལམ་རྒྱག་པ་ཙམ་མ་ཡིན་པ། སེམས་ཅན་ཐམས་ཅད་བདེ་བ་ཐམས་ཅད་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་བདག་གིས་བྱའོ་སྙམ་པའི་བློ་ཡི་ནུས་པ་ཆེན་པོ་ཅིག་པའི་ཁུར་དུ་ལེན་པ་ཅིག་རང་གི་ཁུར་དུ་ལེན་ནུས་པ་ཅིག་དེ་འདྲ་ཅིག་སྐྱེས་སོང་ན་དེ་ནི་ལྷག་བསམ་ཟེར་དེ་ཡིན། དེ་དྲན་གསོའི་སྐབས་སུ་ཡང་མེད་པ། དེའི་སྐབས་སུ་མཚམས་ཐག་བཅད་པ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་བདེ་བ་ཐམས་ཅད་དང་ལྡན་པ་ཞིག་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་ཞིག་བདག་གིས་ང་རང་རང་གིས་བྱེད་ཀྱི་ཡིན། ང་རང་རང་གིས་བྱེད་ཐུབ་པ་འདུག་ང་གིས་བྱེད་ཀྱི་ཡིན་བསམ་བསམ་འདྲ་མི་བྱེད་པའི་བློ་ཐག་རྦད་བཅད་བྱས་ནས་ཁུར་དུ་ལེན་ཐུབ་པ་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ་བ་དང་བདེ་བ་ཐམས་ཅད་དང་ལྡན་པ་རང་གིས་ཁུར་དུ་ལེན་ཐུབ་པ་ཅིག་འོ་དེ་འདྲའི་སེམས་ཅིག་སྐྱེས་སོང་ན་དེ་ནི་ལྷག་བསམ་ཟེར། ལྷག་བསམ་ཟེར་དེ་ལྷག་པ་ཟེར་འདི་ག་རེ་ལས་ལྷག་པ་རེད་ཟེར་ན། ཉན་རང་དགྲ་བཅོམ་པ་ལས་ལྷག་པ་ཡིན་ཙང་ལྷག་པའི་བསམ་པ་ཟེར་དེ་དེ་ཡིན་པ་རེད། སྙིང་རྗེ་དང་བྱམས་པ་གཉིས་ལས་ལྷག་པ། ལྷག་པའི་བསམ་པ་ཟེར་དེ་དེ་འདྲ་ཅིག་སྐྱེས། ད་དེ་ཅི་ཡང་ཚང་ཟེར་ན་རང་ལ་ནུས་པ་དེ་ལྟ་བུ་ཡོད་མ་རེད་པ། གང་ལ་ཡོད་ལྟ་དེ་ཀོ་ལ་ནི། འཇིག་རྟེན་པའི་ལྷ་མཐུ་བོ་ཆེ་དེ་ཚོ་ལ་འདུག་མི་འདུག་ལྟ་དེ་དེ་དག་ལ་མེད་པ་དེ་ཁ་སང་གོང་དུ་བཤད་པའི་སྐྱབས་འགྲོའི་སྐབས་སུ་བཤད་པ་ནང་བཞིན་ལྷ་དབང་ཕྱུག་ཆེན་པོ་འཇིག་རྟེན་གྱི་ལྷ་དབང་ཕྱུག་ཆེན་པོས་ནང་པ་སངས་རྒྱས་པའི་ནི། ག་རེ་ཟེར་དགོས་ན་སངས་རྒྱས་དང་ཉན་ཐོས་དགེ་འདུན་དུ་བཅས་པ་དེ་འདྲ་ལ་བསོད་སྙོམས་ཕུལ་ནས་གསོལ་བ་བཏབ། དེ་འདྲ་བྱེད་པ་རེད་བ། དེ་ཡིན་ཙང་ནི་ལྷ་དབང་ཕྱུག་ཆེན་པོ་དང་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་དག་ལ་ཡང་དེ་ནི་སེམས་ཅན་ཐམས་ཅད་བདེ་བ་ཐམས་ཅད་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་ཐབས་ཤེས་ཡོད་མ་རེད། ད་མེད་པ་དེ་ཐག་རྦད་ཆོད་པ་རེད། རང་ཉིད་བདེ་བ་ཐམས་ཅད་དང་ལྡན་ཡོད་མ་རེད། སྡུག་བསྔལ་ཐམས་ཅད་དང་བྲལ་ཡོད་མ་རེད་པ། ཐ་ན་ངན་སོང་གི་སྡུག་བསྔལ་ཙམ་ལ་ཡང་མ་གྲོལ་བ་རེད་བ། དེ་ལས་ལྷག་ཏུ་ཅིག་ང་རང་ཚོ་ནང་པ་སངས་རྒྱས་པ་གི་ཉན་ཐོས་ཀྱི་ཚོགས་ལམ་དང་སྦྱོར་ལམ་ལྟ་བུ། འོ་དེ་ལྟ་བུ་ལ་ཡང་སེམས་ཅན་ཐམས་ཅད་བདེ་བ་ཐམས་ཅད་དང་ལྡན་པ་སྡུག་བསྔལ་ཐམས་ཅད་དང་བྲལ་བ་བྱེད་ཐུབ་མ་རེད། དེ་ལས་ལྷག་ཏུ་ཅིག་ནི་རྒྱུན་ཞུགས་ཞུགས་པ་དང་རྒྱུན་ཞུགས་འབྲས་གནས་ལ་སོགས་པ་དེ་དག་ཡང་ནི། མཐོང་སྤང་ཀུན་སྦྱོར་གསུམ་སྤོང་བའི། མཐོང་སྤང་ཀུན་སྦྱོར་གསུམ་སྤོང་བའི་དེ་ནི་མཐོང་ལམ་ལ་འགོད་ནུས་ཀྱི་རེད་མ་གཏོགས་དེའི་གོང་ལ་ཡང་འགོད་ནུས་ཀྱི་མ་རེད་པ། དེ་ནི་ཕྱིར་འོང་དང་ཕྱིར་མི་འོང་འབྲས་བུ་ལ་སོགས་པ་དེ་ཚོ་ཡང་དེ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱེད་ཐུབ་མ་རེད་པ། དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ནས་དེ་ལྟ་བུ་བྱེད་ཐུབ་མ་རེད། དེ་ལས་ལྷག་ཏུ་ཅིག་ནི་དེ་ནི་བྱང་ཆུབ་སེམས་དཔའ་ཚོགས་ལམ་དང་སྦྱོར་ལམ་ཡི་གནས་སྐབས་སུ་ཡང་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱེད་ཐུབ་མ་རེད། ས་དང་པོ་ཐོབ་པ་དེའི་ཚེ་ན་ཡང་བྱེད་ཐུབ་མ་རེད། ས་དང་པོ་ལས་ས་གཉིས་པ་ནི་སྟོབས་འབྱོར་ལས་ལྷག་གི་བར་དུ་དེ་ཡང་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱེད་ཐུབ། སྡུག་བསྔལ་ཐམས་ཅད་དང་བྲལ་བ་བྱེད་ཐུབ་མ་རེད། མ་དག་ས་བདུན་གྱི་ས་ལས་ཀྱང་དེ་ནི་དག་པ་ས་གསུམ་དེ་ཤིན་ཏུ་བས་སེམས་ཅན་གྱི་དོན་བྱེད་པ་ལ་ཧ་ཅང་མྱུར་བ་དང་བློ་ཆེ་ཡོད་རེད། དེ་ཡིན་ནའི་སེམས་ཅན་ཐམས་ཅད་ཀྱི་དོན་དེ་ཇི་ལྟ་བ་བཞིན་དུ་བྱེད་མི་ཐུབ། ད་སྐྱེ་བ་གཅིག་ཐོགས་ཀྱི་བྱང་ཆུབ་སེམས་དཔའ་ས་10པ་ལ་གནས་པའི་གང་ཟག་དེ་གིས་དེ་ལྟ་བུ་བྱེད་མི་ཐུབ། སྐྱེ་བ་གཅིག་ཐོགས་ཀྱི་བྱང་ཆུབ་སེམས་དཔའ་དང་སྲིད་པ་ཐ་མ་བ་བྱང་ཆུབ་སེམས་དཔའ་བྱེད་ཀྱི་ཡིན་ན། སྲིད་པ་ཐ་མ་བ་བྱང་ཆུབ་སེམས་དཔའ་དེ་ཞེ་དྲག་མྱུར་བ་དང་སྟོབས་ཆེ་བ་སེམས་ཅན་དོན་བྱེད་པ་ལ་མང་བ་ཡོད་རེད། དེ་ཡིན་ན་ཡང་དེ་ཉིད་ཉིད་དེ་ཡང་དེ་ནི་སངས་རྒྱས་ཀྱི་གོ་འཕང་ལ་འགོད་མི་ནུས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་བྱེད་མི་ཐུབ། ད་སུ་ཡིས་ནུས་ན་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་ལ་མ་གཏོགས་གཞན་གང་ལ་ཡང་སུ་ལ་ཡང་མེད་པ་རེད། སུ་ལ་ཡང་མེད་ཟེར་ཙང་ད་ཡང་དག་པར་རྫོགས་པའི་སངས་རྒྱས་ཉག་གཅིག་ལ་མ་གཏོགས་མེད་ཟེར་ཙང་དེ་ལྟ་བུ་སངས་རྒྱས་ཀྱི་གོ་འཕང་དེ་ཡིན་ན་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ངེས་པར་དུ་ཐོབ་དགོས་ཀྱི་འདུག་བསམ་བསམ་ནམ་ཞིག་གཞན་དོན་དོན་གཉེར་གྱི་བློ་སྦྱངས་པའི་འབྲས་བུ་དེ་ལ་དེ་འདྲ་ཅིག་སྐྱེས་ནས། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ན་རང་གི་དོན་དུ་ཡང་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་འགྲིག་གི་རེད་པས་ཟེར་ན། རང་དོན་དུ་ཞི་བ་རྐྱང་པས་ཆོག་གི་མ་རེད་པ། རང་གི་དོན་དུ་ཞི་བ་རྐྱང་པས་ཀྱིས་ཆོག་པར་བརྩིས་པ་ཡིན་ན་དེ་ཙམ་གྱིས་ཆོག་གི་མ་རེད། རང་གི་དོན་ལ་བྱེད་ཀྱི་ཡིན་ན་ཡང་སྤང་བྱ་གི་རིགས་ཐམས་ཅད་གང་ག་སྤང་དགོས་ཀྱི་རེད། ཡོན་ཏན་གྱི་རིགས་ཐམས་ཅད་གང་ག་རྫོགས་དགོས་ཀྱི་རེད་པ། རྫོགས། སངས་རྒྱས་ཀྱི་དོན་ཡིན་པ་མ་ཟད་རང་གི་དོན་དུ་ཡང་སངས་རྒྱས་ཀྱི་གོ་འཕང་དེ་ངེས་པར་དུ་ཡང་ཐོབ་དགོས་བསམ་བསམ་ནམ་ཞིག་རང་དོན་དོན་གཉེར་གྱི་བློ་དེ་དེའི་གནས་སྐབས་སུ་དེ་བྱེད་ཀྱི་ནས་ཨ་ནི་དོན་གཉེར་གྱི་འདོད་པ་འདོད་པ་གཉིས་དང་ལྡན་པའི་ནི་སེམས་བསྐྱེད་ཀྱི་དེའི་གནས་སྐབས་སུ་སྐྱེ་ཐུབ་པ་བྱེད། དེ་ལ་དེ་ནི་བྱང་ཆུབ་ཀྱི་སེམས་ཟེར་གྱི་ཡིན་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ། ད་དེ་ལ་རྩོལ་བཅས་ཙམ་གྱི་མྱོང་བ་ཐོན་པ་དེ་བུ་ཤུལ་གྱི་རང་ལྟ་བུ་བྱང་ཆུབ་ཀྱི་སེམས་དང་། རྩོལ་མེད་ཀྱི་མྱོང་བ་ཐོན་པ་དེ་ཟེར་ན་ཨ་ནི་བྱང་ཆུབ་ཀྱི་སེམས་དངོས་གནས་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ལ་ཞུགས་བྱས་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཡས་ཀྱི་སྒོ་དེ་ནས་བཟུང་སྟེ་བཙུགས་པ་རེད་ཟེར། ད་དེ་ཡན་ཆད་དེ་ཡིན་ན་ནི་ག་རེ་ཟེར་དགོས་ཡིན་ན། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་སྦྱོང་བ་དེ་གསུངས་ནས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་ལུགས་ལས། ལུགས་ཀྱི་བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱོང་བ་བྱེད་པ་ལ། དེ་ཡང་རྒྱུ་འབྲས་བདེན་མེད་ཀྱི་སྒོ་ནས་སྔར་བཤད་པ་ལྟར་སྦྱངས་པས་ཀྱང་བྱང་ཆུབ་སེམས་སྐྱེ་མོད། འོན་ཀྱང་བློ་དེ་ཤུགས་དྲག་པའི་ཕྱིར། བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱོང་བ་ལ་ཕྱི་མ་དེ་སྔར་བཀའ་གདམས་པ། སྔར་ནི་བཀའ་གདམས་པ་མཛད་ཅེས་ཟེར་ཏེ་ཇོ་བོ་རྗེ་དང་འབྲོམ་སྟོན་པ་ལ་སོགས་པ། པོ་ཏོ་བ་དང་ཤ་ར་བ་དང་དེ་ཚོའི་སྐབས་ལ་བཀའ་གདམས་པ་མཛད་པ་རེད་པ། ད་འཆད་ཁ་བ་ནི་བྱང་ཆུབ་ཐུགས་ཀྱི་བཀའ་འབུམ་འཆད་ཁ་བ་ཟེར་ཡོད་རེད་པ། བྱང་ཆུབ་ཐུགས་ཀྱི་བཀའ་འབུམ་འཆད་ཁ་བ་ཟེར་ཏེ་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་ཀྱི་མན་ངག་དེ་ཚོགས་ཆོས་སུ་སྟོན་ཡས་དེ་དགེ་བཤེས་འཆད་ཁ་བ་ནས་བྱུང་བ་རེད་པ། འོ་དེ་ཡི་དེ་ནས་སྔར་བཀའ་གདམས་པ་མཛད་ཅེས་ཟེར་དེ་རེད། དེ་དང་གཏོང་ལེན་གཉིས་ཟུང་དུ་བསྐོར་བ་ལ་བློ་སྦྱོང་ཞེས་གྲགས། བདག་གཞན་བརྗེ་བའི་ཆོས་སྦྱོང་108་ཟེར་ནས་དེ་འདྲ་མང་པོ་ཡོད་རེད་པ། ཡོད་རེད་དེ། ད་ལུས་ཡོངས་སུ་རྫོགས་པ་དེ་བློ་སྦྱོང་དོན་བདུན་མ་ཟེར་གྱི་རེད། དེ་བསྟེན་ནས་ཉམས་སུ་བླངས་ན་སྔ་མ་བས་ཀྱང་ཕན་ཐོགས་ཆེ་བའི་ཕྱིར། ད་ལོ་འདིར་དོན་བདུན་མའི་རྩ་བའི་ཡིག་རྙིང་གི་སྟེང་ནས་ཁྲིད་འབུལ་བ་ཡིན། དེ་ལ་བཤད་ལུང་མི་འདྲ་བ་མང་ཡང་ད་རེས་འདིར་དངུལ་ཆུ་འོད་ཟེར་གྱི་ཁྲིད་རྒྱུན་ལྟར་བྱས་པ་ཡིན་པས། དང་པོ་མཛད་པ་པོ་འཆི་བ་སྟོན་པ་ཐུབ་པའི་དབང་པོ་ཟེར། ད་བློ་སྦྱོང་གི་ཉམས་ལེན་སྒོ་ནས་སྟོན་གྱི་ཡིན་གསུངས་པ་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་དེ་བློ་སྦྱོང་གི་ཉམས་ལེན་སྒོ་ནས་སྟོན་པ་ཡིན་ཟེར། དེ་ཡང་དེ་ནི་མཛད་པ་པོ་ཡི་ཆེ་བ་དེ་སྟོན་པ་ཐུབ་པའི་དབང་པོ་ནས་བརྒྱུད་དེ་ཇོ་བོ་ཆེན་པོ་དཔལ་གྱི། ཁ་སང་ནང་ཡོད་ཀྱི་ནི་མཛད་པ་པོ་ཆེ་བ་སྦྱོར་བ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་ནི་བྱང་འཇམ་དབྱངས་ལ་སོགས་པ་གཅིག་ནས་གཅིག་ཏུ་བརྒྱུད་ཀྱི་ནི་མཉམ་མེད་ཇོ་བོ་རྗེ་བར་དུ་ནི་བརྒྱུད་པ་བྱེད། དེས་འབྲོམ་རིན་པོ་ཆེ་ལ་བཀའ་རྒྱ་དང་བཅས་པས་གནང་ཟེར། དེས་སློབ་མ་རྣམས་ལ་ལམ་རིམ་ཚོགས་ཆོས་དང་། དེ་གསང་བའི་སྒོ་ནས་པོ་ཏོ་བ་སོགས་ལ་གནང་ཞེས་ཟེར། དགེ་བཤེས་པོ་ཏོ་བ་སོགས་འགའ་ཤས་ཅིག་ལ་གནང་མ་གཏོགས་འབྲོམ་སྟོན་པ་གིས་ནི་མང་པོ་ཅིག་ལ་གནང་གི་མེད་པ་རེད། པོ་ཏོ་བ་བློ་ཤར་གཉིས་ལ་གནང་ཟེར། པོ་ཏོ་བ་དེ་ནི་དགེ་བཤེས་གླང་རི་ཐང་པ་དང་དགེ་བཤེས་ཤ་ར་བ་གཉིས་ཁོ་ན་ལ་གནང་བ་རེད་ཟེར། ཤ་ར་བས་ཁོང་གི་སློབ་མ་བྱང་ཆུབ་ཀྱི་སེམས་ཀྱི་བཀའ་འབུམ་པ་དགེ་བཤེས་འཆད་ཁ་བ་ལ་གནང་ཞིང་། འཆད་ཁ་བའི་སྐུ་དུས་ནས་ཚོགས་ཆོས་སུ་བྱུང་བ་ཡིན་ལ་ཟེར། དགེ་བཤེས་འཆད་ཁ་བ་ནི་རྙིང་མའི་སྔགས་འཆང་ཆེན་པོ་ཞིག་གི་གདུང་རྒྱུད་དུ་འཁྲུངས་ཞེས་ཟེར། དགེ་བཤེས་འཆད་ཁ་བ་དེ་རྙིང་མའི་སྔགས་འཆང་ཆེན་པོ་ཞིག་གི་གདུང་རྒྱུད་དུ་འཁྲུངས་པ་རེད། ཐོག་མ་ཡིན་ན་ནི་རྙིང་མའི་སྔགས་འཆང་ཆེན་པོ་ཞིག་གདུང་རྒྱུད་དུ་འཁྲུངས་ཞིང་ནི་སྔགས་ལ་མཁས་པ་ཞེ་པོ་ཞིག་པས། སྔགས་མཁས་པ་ཞེ་པོ་ཞིག་པས་དེ་འདྲ་ཞིག་བྱུང་བ་རེད། རིག་གནས་ལྔ་སོགས་ལ་ཤིན་ཏུ་མཁས་ཀྱང་མ་ཚིམ་པ་རེད་ཟེར། རིག་གནས་ལྔ་ལ་མཁས་པ་ལ་སོགས་པ་དེ་ཚོ་ཡང་བྱུང་བ་རེད་དེ། དེ་ཡང་བློ་མ་ཚིམ་པ་བྱས་ནས་རང་རྒྱུད་འདུལ་བ་བྱས། རང་གི་སེམས་རྒྱུད་འདུལ་བ་ཅིག་བྱེད་དགོས་གསུངས་སོ་ནམ་ཞེས་ཚུལ་ལ་དགོངས་པའི་སྐབས་དེ་ལ་ནི་དཔེ་ཆ་དེ་འདྲ་ཅིག་རྙེད་པ་རེད་ཟེར། ཁྱེད་དང་རྒྱ་གར་གཞན་ལ་ལྟོས། བྱང་དུ་པུ་ཁ་རང་གིས་ལེགས་ཞེས་གསུངས། ཀླུ་ཐང་པས་བློ་སྦྱོང་ཚིགས་བརྒྱད་མ་ཟེར་བའི་དོན། ཚིགས་བཅད་པར་བརྗོད་པ་ན། ཀླུ་ཐང་པ་ཤི་ཟེར་ཤུལ་ཤ་ར་བ་དང་མཇལ་ནས་བློ་སྦྱོང་གི་གདམས་ངག་ཞུས་ཏེ་བསྒོམས་པས་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་འཁྲུངས་ཞེས། མཛེ་ནད་ཅན་མང་པོ་ཡང་གདམས་པ་དེ་གནང་ནས་བསྒོམས་པས་ནད་ལས་གྲོལ་བའི་མཛེ་ཆོས་སུ་གྲགས་པའང་བྱུང་། ཕྱིས་གསུང་ཆོས་སུ་བྱས་ན་ཤིན་ཏུ་ཕངས་པར་དགོངས་ནས་ཚོགས་ཞིང་དུ་གནང་སྟེ། དེ་ཉིད་ཡི་གེར་བཀོད་པ། དོན་ཚན་བདུན་དུ་བྱས་པའི་བློ་སྦྱོང་དོན་བདུན་མ་དེ། བློ་སྦྱོང་དོན་བདུན་མ་དེ་མཛད། མན་ངག་བདུད་རྩི་སྙིང་པོ་དེ་ཞེས་པ་ནི། འཆི་བ་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་དམ་པའི་མཐར་ཐུག་བློ་སྦྱོང་ལ་བྱས་ཟེར། ད་དགེ་བཤེས་འཆད་ཁ་བ་དེའི་གནས་སྐབས་སུ་ནི་ཚོགས་ཆོས་སུ་གྲགས་པ་རེད་བ། དཔེར་ན་རྒྱ་གར་ལ་ཚུར་གདན་འདྲེན་ཞུ་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནི་མངའ་རིས་ནང་ལ་དེ་ནི་ལམ་རིམ་མང་པོ་ཞིག་གསུངས་པ་རེད་དེ། བློ་སྦྱོང་དེ་མ་གསུངས་པ་ཡིན་པ་རེད། བློ་སྦྱོང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཡ་དེ་དགེ་བཤེས་འབྲོམ་སྟོན་པ་གཅིག་པུ་ལས་མ་གཏོགས་གཞན་མ་གསུང་གི་མེད་པ་རེད། ད་ག་ནང་བཞིན་ནས་དབུས་གཙང་གཞན་ལ་ཡང་ལོ་མང་པོ་ཅིག་བར་དུ་ཆོས་བསྟན་པ་རེད་དེ། མང་པོ་ཅིག་ལ་མ་གསུངས་པ་ཅིག་བློ་སྦྱོང་གི་མན་ངག་དེ་མི་རེ་རེ་གཉིས་རེ་ལ་མ་གཏོགས་མ་གསུངས་པ་ཅིག་ཚོ་བཞུགས་ཡོད་རེད། རྒྱལ་བ་འབྲོམ་སྟོན་པ་ཡིན་ནའི་དེ་ནས་དགེ་བཤེས་པོ་ཏོ་བ་ལ་སོགས་པ་འགའ་ཤས་ཅིག་ལ་གསུངས་པ་མ་གཏོགས་གཞན་ལ་གསུང་གི་མེད་པ་རེད། པོ་ཏོ་བ་སློབ་མ་དེ་ནས་རང་ལས་མཁས་པ་བརྒྱད་ཟེར་མཁན་ཅིག་བྱུང་བ་རེད་བ། རང་ལས་མཁས་པ་བརྒྱད་ཟེར་མཁན་ཅིག་བྱུང་བ་རེད་དེ། ཡིན་ནའི་བློ་སྦྱོང་གི་མན་ངག་དེ་རང་ལས་མཁས་པ་དེ་དགེ་བཤེས་གླང་རི་ཐང་པ་དང་ཤ་ར་བ་གཉིས་གཅིག་པུ་ལས་མ་གཏོགས་མ་གསུངས་པ་རེད། ད་དེ་མ་གཏོགས་མ་གསུངས་པ་བྱས། དེ་ཡི་དགེ་བཤེས་ཤ་ར་བ་གིས་རྗེས་མ་འཆད་ཁ་བ་ལ་གཏད་པ་རེད་བ། ད་འཆད་ཁ་བ་གང་རང་སྔགས་པའི་རྙིང་མའི་སྔགས་རྒྱུད་ཀྱི་ནི་གདུང་རྒྱུད་ཅིག་ལ་འཁྲུངས་བྱས་ནས་སྔགས་ལ་སྦྱངས་ནས་སྔགས་མཁས་པ་ཞེ་དྲག་བྱུང་། རིག་པའི་གནས་ལྔ་ལ་ཡང་ཤིན་ཏུ་མཁས་པ་བྱུང་སྟེ། ཨ་ནི་རང་གི་སེམས་འདུལ་བ་ཞིག་མན་ངག་ཞིག་མ་བྱུང་ན་མཁས་པ་ག་ཚོད་ཡིན་ནའི་ཕན་ཡ་མི་འདུག་གསུངས་སོ་ནམ་ཞིག་ཐུགས་ལ་དགོངས་ནས་བཞུགས་ཏེ། ཨ་ནི་དགེ་བཤེས་གླང་རི་ཐང་པ་གིས་བློ་སྦྱོང་ཚིགས་བརྒྱད་མ་དེ་རང་ལ་རག་པ་ཡིན་པ་རེད། བློ་སྦྱོང་ཚིགས་བརྒྱད་མ་ཟེར་མཁན་དེ་ང་རང་ཚོ་ཚིག་ཉུང་ཉུང་ཅིག་ཡོད་མཁན་ཅིག་ཡོད་ཨ། དེ་ནང་ལ་དེ་ཡོད་རེད་བ། ཁྱེད་དང་རྒྱལ་ཁབ་གཞན་ལ་གཏོང་། བྱང་དང་པུ་ཁ་རང་གིས་ལེན་ཟེར་མཁན་དེ་འདྲ་ཅིག་ཚིག་ཅིག་ད་ཁྱེད་དང་རྒྱལ་ཁབ་ཚང་མ་ཐམས་ཅད་གཞན་ལ་བསྐུར་ནས་རང་ལ་བྱང་ཤ་སྟག་ཁེལ་དགོས་རེད་ཟེར། བྱང་ཤ་སྟག་ཁེལ་བ་ཡིན་ན་རང་གི་སེམས་རྒྱུད་དེ་བཏུལ་ཐུབ་ཀྱི་རེད་བ། དེ་སུ་ཅིག་ཅིག་ནས་དེ་ལྟ་བུ་ཚིག་གཅིག་གཉིས་དེ་སྐོར་ལ་དེ་ཚིག་དེ་ནི་ཟབ་མོ་ཞེ་པོ་ཅིག་འདུག་དེ་གསང་བ་འགའ་ཞིག་འགའ་ཞིག་བཏང་དེ་སྐོར་ལ་རྒྱུད་ལ་ཕན་པ་ཞེ་དྲག་ཅིག་ཡོང་དེ་ཅིག་ཅིག་དེ་འདྲ་ཡང་བྱུང་དུས་ད་དེའི་མན་ངག་དེ་གང་པ་ཡོད་ནོ་སོ་སོ་རྣམས་སྐད་ཆ་དྲིས་དེ་སྐོར་ལ་འཕན་པོ་ན་ཡོད་རེད་གསུངས་སོ། སྐད་ཆ་དེ་གོ་ནས་ནི་འཕན་པོ་ན་ཕེབས་པ་རེད། འཕན་པོ་ན་ཕེབས་བྱས་ནས་དགེ་བཤེས་གླང་རི་ཐང་པ་བཞུགས་ས་དེ་ན་ད་ལྟ་གླང་ཐང་ཟེར་མཁན་གྱི་དགོན་པ་ཅིག་ཡོད་རེད་བ། འོ་དེ་ག་ཚོད་དེ་སློབ་མ་མང་པོ་ཅིག་ལ་ཆོས་བསྟན་ནས་བཞུགས་ཡོད་རེད། དེ་ནས་གླང་ཐང་དགོན་པ་ཟེར་མཁན་ཅིག་ཡོད་རེད་བ། དེ་ངོ་བཞུགས་ཡོད་རེད། དེ་ཁོང་དགེ་བཤེས་འཆད་ཁ་བ་ཕེབས་བྱས་ནས་དེ་ཕེབས་དུས་དགེ་བཤེས་གླང་རི་ཐང་པ་བསྡད་ཚར་བྱས། སློབ་མ་རྣམས་ཀྱིས་ནི། དགེ་བའི་བཤེས་གཉེན་ཆེན་པོ་གིས་ནི་རྗེས་འཇུག་བྱེད་ཀྱི་སུས་བྱེད་དུ་མ་བྱེད་དེ་འདྲ་ཅིག་ལ་རྩོད་པ་ཞེ་དྲག་བྱུང་བྱས་ནས་དེ་འདྲ་ཅིག་སྐབས་སུ་འཕྲད་བྱས་ནས། དེ་འདྲ་ཅིག་སྐབས་སུ་འཕྲད་དེ་སྐབས་ལ་ནི་དགེ་བཤེས་གླང་རི་ཐང་པ་བསྡད་ཚར་བ་རེད་ཟེར། ད་དེའི་མན་ངག་དེ་སུ་ལ་ཡོད་རེད་ཟེར་ཏེ་དགེ་བཤེས་ཤ་ར་བ་ལས་མ་གཏོགས་གཞན་སུ་གང་ཡོད་མ་རེད་ཟེར་ན། ཨ་ནི་གླང་ཐང་ན་མ་བཞུགས་པ་བྱས་ནས་ཤར་དགོན་པ་ལ་ཡར་ཕེབས་ཡིན་རེད། ཤར་དགོན་པ་ལ་ཡར་ཕེབས་བྱས་ནས་ཤར་དགོན་པ་ལ་དགེ་བཤེས་ཤ་ར་བ་དེ་ནི་ཚོགས་ཆོས་སུ་ཉལ་ས་སོང་བྱས་ནས་བཞུགས་ཀྱི་ཡིན་པ་རེད། ཉན་ཐོས་ཀྱི་ས། ཉན་ཐོས་ཀྱི་ས་དེ་དཔེར་ན་ཟླ་བ་དེ་འདྲ་སོང་བྱས་ནས་ཞེ་དྲག་པའི་རྒྱུན་རིང་པོ་སོང་བྱས་ནས་དགེ་བཤེས་ཤ་ར་བ་ཆེན་པོ་དེ་སློབ་མ་3000་འདུག་གོ་རེད་བ། དུས་གཅིག་ཏུ་3000་ཆོས་ཉན་མཁན་3000་ཡོད་རེད། དེ་ལ་ཉལ་ས་སོང་བྱས་ནས་བཞུགས་ནས། ཨ་ནི་དགེ་